དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆི། རྒྱུད་སེམས་ཀྱིས་བརླབ་པར་མཛད་དུ་གསོལ། གང་གི་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲོས་པ་ཅི་ཡང་སྟོན། སྒྱུ་འཕྲུལ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་གྲོལ་ཡང་ཉིད་འཆང་། བདག་གཞན་གཉིས་སྣང་མཚན་མ་དག་ཅིང་ཐུགས་རྗེའི་མཚན་མ་ཕན་བདེ་ཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟ་བྲག་རི་རྨང་ནས་འགྱེལ། ཕྲིན་ལས་དཔག་བསམ་བུདྡྷ་མའི་སྐལ་བཟང་ཚ་གདུང་མ་ལུས་སེལ། ས་ལ་མངའ་བདག་མར་ངོ་ལ་སོགས་བརྒྱུད་པའི་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་མངོན་བྱང་ཆུབ་ཀྱང་། རྒྱལ་སྲས་ཟླ་འོད་གཞོན་ནུ་སོགས། གངས་ཅན་འགྲོ་ལ་བརྩེ་བའི་དཀར་ཕྱོགས་དགེ་སློང་ཚོགས་སྲས་ཀྱིས་གསལ་བ། རྒྱལ་བའི་ལུང་བསྟན་སྙིང་པོའི་དོན་ལྡན་ངེས་དོན་ཆོས་སྒྲ་ཕྱི་རོལ་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞབས། ཚད་མེད་ཐུགས་རྗེ་རྒྱུན་ཅན་འཕྲིན་ལས་ཀྱི། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་བྱོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་དར་དུང་ཅན། ལུང་རྟོགས་ཆོས་ཀྱི་ཆར་ཟིམ་རྒྱས་པའི་དཔལ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞལ་མཚུངས་མེད་ས་བཅུའི་མགོན། དྲན་པས་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཟད་དད་པས་སྙིང་ནས་གསོལ་བ་འདེབས། གསང་སྔགས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སྲས་མཆོག་རང་བཞིན་རབ་ལ་གནས། མན་དཱ་ར་དང་ལྷ་སྦྱིན་གནོད་སྦྱིན་དང་། མགྲིན་དཀར་རྣ་བའི་འོད་ཀྱིས་མུན་པ་སེལ་མཛད། ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཅན་རི་ནང་པ་བྱི་རུ་ཞེས། རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོ་གྱུར་ཐུབ་པའི་གསུང་ཉིད་གསན་ནས་འདིར་གཤེགས་ཤིག། ལྷ་དང་ཀླུ་དང་ལྷ་མིན་མང་གི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་ཚོགས་ལ་གསལ་བར་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་བཤད་ཀྱིས་དམ་པའི་ཆོས་ཉིད་གསན་ནས་འདིར་གཤེགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དོན་དུ་བསྟན་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲོང་དང་གཏམ་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྟན་ཏེ། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་གི་ཡུན་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས། དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔའི་རང་བཞིན་དུ་གསལ་འདེབས་པ་སོགས་སྔར་གྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི། སྟོན་པ་གཉིས་པ་ཆོས་རྗེ་སྒམ་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པའི་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱིས་བསྩལ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས། སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུའི་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། སྟོན་པའི་གསུང་ཚུལ་བསྟན་པའི་རྣམ་གཞག་ཁྱད་པར་ཅན་གྱི་སྤྱི་དོན་བཤད་པ་དེ་གསུམ་ཡོད་པ་ལས། ད་གསུམ་པ་ཁྱད་པར་ཅན་སྤྱི་དོན་བཤད་པའི་སྐབས་དེ་ཡིན་ས་རེད། དེ་ལ་རྒྱུ་རྒྱུད་རྟེན་གྱི་གང་ཟག་བཤད་པ། ཐབས་རྒྱུད་ལམ་གྱི་རིམ་པ་བཤད་པ། འབྲས་བུ་རྒྱུད་ཉམས་ལེན་གྱི་འབྲས་བུ་བཤད་པ་གསུམ་ཡོད་པ་ལས་ཐབས་རྒྱུད་ལམ་གྱི་རིམ་པ་བཤད་པའི་སྐབས་དེ་རེད། དེ་ལ་ཐུན་མོང་བའི་ལམ་རིམ་བཤད་པ་དང་རྡོ་རྗེ་ཐེག་པའི་ལམ་རིམ་བཤད་པ་རྣམ་པ་གཉིས་ཡོད་པ་ལས་རྡོ་རྗེ་ཐེག་པའི་ལམ་རིམ་བཤད་པ་དེ་རེད། དེ་ལ་སློབ་མའི་ཐེག་པ་ལ་རིམ་གྱིས་འཇུག་པའི་ཚུལ་དང་སྔགས་ཀྱི་ལམ་རིམ་དངོས་བཤད་པ་རྣམ་པ་གཉིས་ཡོད་པ་ལས། ད་སྔགས་ཀྱི་ལམ་རིམ་དངོས་བཤད་པའི་སྐབས་དེ་རེད། དེ་ལ་རྒྱུད་སྡེ་འོག་མའི་ལམ་རིམ་བསྡུས་ཏེ་བསྟན་པ་དང་བླ་མེད་ཀྱི་ལམ་རིམ་གསལ་ཏེ་བཤད་པ་རྣམ་པ་གཉིས་ཡོད་པ་ལས། གཉིས་པ་བླ་མེད་ཀྱི་ལམ་རིམ་གསལ་ཏེ་བཤད་པའི་སྐབས་དེ་རེད། དེ་ལ་སྨིན་བྱེད་ཀྱི་ལམ་དང་གྲོལ་བྱེད་ཀྱི་ལམ་བཤད་པ་རྣམ་པ་གཉིས་ཡོད་པ་ལས་དང་པོ་སྨིན་བྱེད་ཀྱི་ལམ་བཤད་པའི་སྐབས་དེ་རེད། དེ་ལ་སྨིན་བྱེད་ཀྱི་སྔོན་དུ་བྱ་བའི་རིམ་པ་བཤད་པ་དང་སྨིན་བྱེད་དབང་གི་ཆོ་གའི་རྣམ་དབྱེ་བཤད་པ། རྗེས་སུ་དམ་ཚིག་དང་སྡོམ་པ་བསྲུང་ཚུལ་བཤད་པ་རྣམ་པ་གསུམ་ཡོད་པ་ལས། ད་སྨིན་བྱེད་ཀྱི་དབང་གི་ཆོ་གའི་རྣམ་དབྱེ་བཤད་པའི་སྐབས་དེ་ཡིན་ས་རེད། དེ་ལ་དབང་བསྐུར་བའི་དཀྱིལ་འཁོར་གྱི་རྣམ་གཞག་བཤད་པ་དང་རྡུལ་ཚོན་གྱི་དཀྱིལ་འཁོར་དུ་དབང་བསྐུར་བའི་ཚུལ་བཤད་པ་རྣམ་པ་གཉིས་ཡོད་པ་ལས། ད་གཉིས་པ་རྡུལ་ཚོན་གྱི་དཀྱིལ་འཁོར་དུ་དབང་བསྐུར་བའི་ཚུལ་དུ་བཤད་པའི་སྐབས་དེ་ཡིན་ས་རེད། དེ་ལའང་རྣམ་གཞག་སྤྱིར་བསྟན་པ་དང་རྣམ་དབྱེ་བྱེ་བྲག་ཏུ་བཤད་པ་རྣམ་པ་གཉིས་ཡོད་པ་ལས། ད་རྣམ་གཞག་སྤྱིར་བསྟན་པ་དེ་ཁ་སང་གོང་དུ་མགོན་པོ་ཀླུ་གི་དེ་ནས་དཀྱིལ་ཆོག་20་པ་གི་དེ་ནས་ད་གཞུང་དེ་མར་དྲངས་དེ་ནས་དེ་ནས་དེ་ལྟར་དུ་བཤད། དེ་ནས་དེ་ཡང་ནི་མར་ད་རྣམ་གཞག་དེ་མར་བསྡུས་བཞག་པ་ཡིན་ན་དེ་ནས་ས་ཆོག་དང་ལྟ་དབང་དང་དངོས་གཞི་ཟེར་དེ་ནས་རྣམ་པ་གསུམ་གྱི་སྒོ་ནས་མར་བཤད་རྒྱུ་ཡོད་རེད། དེ་བཤད་དུས་ད་དེའི་འགྲོས་ལྟར་དུ་ཟེར་དེ་ནི་དེ་རིང་འདི་ནི་རྣམ་དབྱེ་བྱེ་བྲག་ཏུ་བཤད་པ་དེ་རེད། རྣམ་དབྱེ་བྱེ་བྲག་ཏུ་བཤད་པ་ལ་ས་ཆོག་བཤད་པ། ལྟ་དབང་བཤད་པ། དངོས་གཞི་བཤད་པ་རྣམ་པ་གསུམ་ཡོད་པ་གི་ནང་ནས་ད་ཁ་སང་གོང་དུ་ས་ཆོག་ས་ཆོག་བཤད་པའི་སྐབས་དེ་རེད། ད་དེ་སྔ་མ་དེ་ཏོག་ཙམ་དང་ཟེར་ན་ལྷག་དེ་ནི་འདྲ་ཡིན་ས་རེད། དེ་རེད། ད་འདིའི་ནང་ནས་ཁ་སང་གོང་དུ་ཏོག་ཙམ་ད་ང་ཚོ་ད་ལྟ་སྒྲུབ་ཆེན་གྱི་ལག་ལེན་ཟེར་གི་ཡོད་པ་དེ་ཚོ་དེ་སྤྱི་ཡོངས་ནས་ན་ད་ག་ཟེར་དགོས་རེད་ཅིག་ གཅིག་ནི་དེ་ནི་ད་ཅིག་ས་གཞི་དེ་ཚོ་ཐམས་ཅད་ལ་དེ་ནི་ཞིབ་ཆ་ཡོད་པ་ཁུངས་ལྡན་ཡིན་པ། དེ་ཚོ་ཚང་མ་གི་སྟེང་དུ་ད་དངོས་གནས་དྲང་གནས་ཀྱི་ཅིག་ང་ཚོ་རྒྱུད་སྡེ་ཅིག་གི་ངོས་ནས་བསམ་བློ་བཏང་བ་ཡིན་ན་ད་དཔེ་མི་སྲིད་པ་གི་རིན་ཐང་ཆེན་པོ་ཅིག་དེ་འདྲ་ཅིག་གི་ད་མཐོང་བ་བརྒྱུད་པའི་ས་གཞི་ཟེར་དགོས་རེད་བ། དེ་འདྲ་ཅིག་ཡོད་རེད། ད་ཡོད་རེད་དེ་ཡིན་ན་ཡང་དེ་ནི་དེ་གི་དེ་ནི་ང་ཚོས་ཅིག་ད་ག་རེ་ཡོད་པ་དེ་གི་ནང་ལོགས་དེ་གི་ཅིག་ཡིད་ཚིམ་ནས་བསྡད་ཡག་པ་གཅིག་པོ་མ་ཡིན་པ་ཡང་ཅིག་དེ་གི་ནང་ནས་གཅིག་ནི་ཟེར་དགོས་ན་དེ་ནི་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་གསུངས་པ་གི་དེ་ནི་རྒྱུད་ཀྱི་ཁུངས། དེ་ནི་དེ་ལ་དེ་ནི་རྒྱ་གར་འཕགས་པའི་ཡུལ་གྱི་དེ་ནི་གྲུབ་ཆེན་རྣམ་པ་གི་དེ་ནི་ཆོ་འཕྲུལ་གྱི་དེ་ནི་ཆོ་ག་ཐམས་ཅད་ཀྱི་དེ་ནི་ད་མ་ད་རོ་ཟེར་དེ་ནི་ད་ཁུངས་དེ་ཚོ་ཡོད་རེད། དེ་ཚོ་ཐམས་ཅད་དང་སྦྱར་དེ་ནི་དེ་ནི་ལག་ལེན་རེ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 ་ཟེར། དཔེར་ན་ཁ་སང་ང་ཚོས་གོང་དུ་དེ་ནི་སྟངས་སྟབས་ཀྱི་སྐོར་དེ་ཚོ་བཤད་ལེ་ཡིན་པ། ད་དེ་སྟངས་སྟབས་སྐོར་དེ་ཡིན་རྒྱུ་ད་འདི་ད་ཟ་ཕོར་གྱི་སྟངས་སྟབས་ཀྱི་སྐོར་དེ་འདྲ་ཡིན་ན་དེ་ནི་འོག་ནི་ད་འདི་གི་མཚམས་སྦྱོར་གྱི་ད་རོ་ཟེར་ནི་ཁོངས་སུ་མར་བསྡུས་དེ་ནི་བཤད་ཡོད་རེད། ཁ་སང་འདི་ནི་དེ་ནི་ད་ས་སྲུང་བ་ཟེར་དེ་ནི་དེ་ནི་དེའི་སྐབས་སུ་ཡར་བཞག་ཡོད་རེད། དེ་ཡིན་དུས་ད་འདི་དེ་ག་རེ་རེད་ཟེར་དུས་ད་དཀྱིལ་འཁོར་གྱི་ཆོ་ག་དེ་ལ་ད་རོ་ཟེར་ན་ནི་ད་སྲུང་བ་ཡིན་གྱི་ཡོད་རེད། ད་ཟ་ཕོར་གྱི་ནང་གི་དེ་ནི་སྒྲུབ་པ་གི་ནི་དངོས་གཞི་ལ་ད་བར་ཆད་མི་འཇུག་པར་བྱ་བ་ཟེར་དེ་མཚམས་བཅད་དགོས་ཡོད་རེད་བ། ད་དེ་གི་མཚམས་སྦྱོར་གྱི་ད་རོ་ཟེར་ཡིན་ལ་ཟེར་ནས་མར་བཤད་ཡོད་རེད། གང་ལྟར་དེ་ནི་འགྲོས་ཀྱི་གཅིག་པ་ཡིན་གྱི་ཡོད་རེད། གཅིག་ནི་ཟེར་དགོས་ན་དེ་གི་སྐབས་ཀྱི་དཔེར་ན་དམིགས་རིམ་མཛད་སོང་ནི་འདྲ་འདྲ། དེ་ནི་དེ་ནང་བཞིན་ཅན་གྱི་ད་དེ་ཚོ་ལ་ཅིག་རྡོ་རྗེ་འགྲོས་ཟེར་སྟངས་མཛད་སོང་ནི་འདྲ་འདྲ། དེ་ནི་སྟངས་སྟབས་ཟེར་རྒྱུ་མཛད་སོང་ནི་འདྲ་འདྲ། དེ་ཚོ་ཐམས་ཅད་དེ་ཆ་ཚང་ཁོ་རྩ་རྒྱུད་སྙན་བརྒྱུད་ཚང་མ་གི་ནང་ན་ཡོད་རེད། དེ་ཚོ་ཐམས་ཅད་ཀྱི་ཅིག་ང་ཚོས་ནམ་རྒྱུན་ལག་ལེན་ཡོད་བསྡད་པ་དེ་ཚོ་དེ་ལག་ལེན་རྐྱང་པ་གི་སྟེང་ན་ལྷག་མ་བསྡད་པ་དེ་གི་སྟེང་ན་དེ་ནི་གཅིག་ནི་རྒྱུད་ཀྱི་ཁུངས། རྒྱུད་དང་རྒྱ་གཞུང་གི་ཁུངས་དང་དེ་ནི་དེ་གི་སྐབས་སུ་ལག་ལེན་དེ་ཚོ་དང་འབྲེལ་བསྡད་པའི་གི་དམིགས་རིམ་དང་དགོས་པ་དེ་ཚོ་ཤེས། དེའི་སྟེང་ནས་དེ་ནི་ད་ལག་ལེན་དེ་དང་འབྲེལ་གྱི་ན་དཔེ་མི་སྲིད་པ་གི་དེ་ནི་རིན་ཐང་ཆེན་པོ་དང་དེ་ནི་ལྷག་པར་དུ་ད་ཟིན་ན་དང་དགོས་པ་དེ་ཚོ་ཆེན་པོ་དེ་འདྲ་ཟེར་འགྲོ་གི་ཡོད་རེད་བ། དེ་འདྲ་ཅིག་རེད། དེ་དང་འབྲེལ་ཏེ་དེ་ནི་ད་ལག་ལེན་དེ་ཚོ་ཁ་ཤས་སྐོར་དེ་དེ་ནི་མར་ལྷ་ཆོས་ཟེར་ནས་དེ་ནི་འཇུག་སོང་བ་དེ་འདྲ། ད་ང་ཚོས་ཅིག་ག་རེ་ཟེར་དགོས་རེད། ཅིག་འདོན་པ་ཡིན་ན་འདྲ། དེ་ནང་བཞིན་ཅན་གྱི་ཅིག་གཏོར་མ་ཡིན་ན་འདྲ། གཞན་མཆོད་པ་ལེན་ལུགས་ཡིན་ན་འདྲ། དེ་ཚོ་ག་རེ་ཡིན་ན་ཅིག་ད་མི་དེ་ཚོ་དེ་དེང་སང་གི་མི་དེ་ཚོ་ཁོམ་པ་མེད་ལས་ཇེ་སྡུག་ཇེ་སྡུག་ཇེ་སྡུག་ཟེར་ནས་འགྱོ་འགྲོ་གི་ཡོད་རེད་བ། དེ་འགྱོ་འགྲོ་དུས་དེ་ལ་དེ་ནི་ད་དབུ་མཛད་ཅིག་གི་ད། འོ་དེ་འདོན་པ་གཅིག་མ་ལྷོད་ཅིག་བླངས་དེ་ནི་སྟབས་བདེ་ཟེར་དེ་ནི་དེ་ཐོང་ས་ཅིག་ལ་ལ་བརྩིས་ནས་འདོན་འགྲོ་གྱི་ན་དེའི་སང་ཉིན་ནས་བཟུང་སྟེ་ད་དེ་དེ་འདྲ་ཟེར་ནས་མར་ཤེས་ལ་འཇགས་དེ་ནི་དེ་ནི་དེ་མར་ལག་ལེན་ནས་འགྱོ་འགྲོ་གྱི་ཟེར་སོང་རེད། དེ་འདྲ་འདུག་བ། དེ་ལྟ་བུ་ཟེར་དེ་ནི་དེ་ནི་ས་གཞི་དེ་སོགས་སྐོར་མང་པོ་ཅིག་དེ་ལྷ་ཆོས་ལ་འགྱོ་འགྲོ་གྱི་དེ་འདྲའི་སྐོར་དེ་མང་པོ་ཡོད་ས་རེད། དེ་འདྲ་ཡོད་པ་ཡིན་ན་ད་ང་ཚོས་ཅིག་ད་ཅེ་ན་གང་འཇོག་མ་འཇོག་ཟེར་ཁ་རོག་བཅུད་འདུག་རྒྱུ་དང་ལེན་འདུག་རྒྱུ་སྣོན་རྒྱུ་འདུག་རྒྱུ་ཁྲིད་འདུག་རྒྱུ་དེ་འདྲ་ཡོད་མ་རེད། དེ་ཟེར་རུང་གི་མ་རེད། དེ་ཡིན་ན་ཡང་དེ་ནི་རྒྱུད་དང་རྒྱ་གཞུང་ཚད་ལྡན་གྱི་ནང་ན་ཡོད་བསྡད་པ་དེ་སོགས་ཐམས་ཅད་དང་དེ་ནི་ཐད་ཀར་དུ་རོགས་ཟེར་དེ་ནི་ད་བློ་ཐུབ་གི་མེད་པ་དེ་འདྲ་གི་སྐོར་གྱི་ས་གཞི་གི་ནང་ན་དེ་ནི་གལ་སྲིད་བཟུང་བ་ཡིན་ན། དེ་ཚོའི་སྐོར་དེ་དེ་ནི་ངེས་པར་ཅན་དུ་ད་རྒྱུད་དང་རྒྱ་གཞུང་ཚད་ལྡན་གྱི་ཁུངས་ནང་བཞིན་ཟེར་དེ་ནི་ང་ཚོས་ས་གཞི་དེ་སོགས་ལ་སྤུས་ཇེ་དག་ལ་བཏང་རྒྱུ་དེ་སོགས་དེ་ད་ལྟ་ང་ཚོ་གི་འགན་ཡིན་གྱི་ཡོད་རེད། གཅིག་ནི་དེ་ནི་དེ་འདྲ་ཟེར་བ་ཡིན་ན་ཡང་མ་འོངས་པ་གི་དེ་ནི་ས་གཞི་དེ་སོགས་ཐམས་ཅད་གཅིག་ནི་དེ་ནི་ཁུངས་ཡོད་པ། གཉིས་ནི་དེ་ནི་མཐོང་བ་བརྒྱུད་པའི་ས་གཞི་ལག་བསྟར་ཡོད་པ། དེ་གི་རྒྱབ་ལྗོངས་ཀྱི་དེ་ནི་ད་ལྟ་སྒོམ་གྱི་རྣམ་གཞག་དེ་སོགས་ཡོད་པ་དཔེ་མི་སྲིད་པ་དེ་འདྲ་ཟེར་ན་ཡག་པོ་ཡོང་རྒྱུ་ཡོད་རེད་བ། འོ་དེ་སོགས་ཡིན་དགོས་ཡོད་རེད། དེའི་རྒྱུ་མཚན་གྱིས་ཁ་སང་ངས་དེ་གི་སྐོར་ལ་དེ་ས་གཞི་གསོལ་གདབ་ཀྱི་སྐོར་དེ་སོགས་དེ་ཏོག་ཙམ་ཞུས་ལེ་ཡིན། ད་དེ་ད་ལྟ་ངེད་ཀྱི་སྒྲུབ་ཁོག་རང་གི་འབྲུ་ཟེར་ཡོང་ན་ཡང་ན་དེ་ནི་སྒྲུབ་ཁོག་གི་ནང་གི་མ་མགོ་གི་ས་ཆོག་གི་ནང་ན་བཞག་རྒྱུ་ཡོད་རེད། ད་རེས་ཀྱི་ས་གཞི་གསོལ་གདབ་དེ་ཐོག་ན་ཁ་སང་ངེད་ཀྱི་ས་བརྟག་སློང་ཡོད་རེད་བ། ད་ས་བརྟག་པ་དང་ས་སློང་བ་དེ་ཕར་སོང་དེ་ནི་ས་སློང་ཚར་དུས་དེ་ནི་ས་བཟུང་དགོས་ཡོད་རེད་བ། ས་བཟུང་ས་ལ་ཐུག་དུས་དེ་ནི་ད་སློབ་དཔོན་དཀྱིལ་འཁོར་གྱི་དབུས་ལ་ཧེ་རུ་ཀ་ཆེ་ཟེར་ནས་ཕེབས་དེ་ནི། དེ་ནས་ཤར་དུ་ཁ་ཕྱོགས་ཏེ་ཡོད་དགོས། དེ་ནས་ད་སློབ་མ་ཐམས་ཅད་ཕྱོགས་བཞི་ལ་འཁོད་དེ་ནས་དེ་ནས་ས་གཞི་གསོལ་གདབ་ཟེར་ཏེ་དེ་འདྲ་ཟེར་དགོས་གསུངས། དེ་ནས་ད་སྒྲུབ་ཁོག་རང་དེ་སྒྲུབ་ཁོག་དེ་འཇམ་མགོན་རིན་པོ་ཆེ་གིས་དེ་འདྲ་ཟེར་ནས་མཛད་བཞག་པ་རེད། དེ་གི་ནང་ལ་ཡང་དེ་འདྲ་ཡོད་རེད། ད་ད་ལྟ་དེ་ང་གི་ག་རེ་རེད་སོང་བ་རེད་ཟེར་དུས་དེ་ལ་ད་ཁ་སང་གོང་དུ་ཞུས་པ་ནང་བཞིན་ཅན་གྱི་གནའ་སྔ་མོ་དེ་འདྲ་རེད་རྫོགས་འདུག་ད་དེ་རྒས་པ་དེ་སོགས་བན་རྒན་ཐམས་ཅད་ཀྱིས་སྔོན་མ་དེ་ཟེར་གྱི་འདུག་བ། དང་པོ་ཉི་མ་གཅིག་དེ་ལ་ཁོ་རྩམ་ཆང་དེ་མགོ་མགོ་གཡུག་གཡུག་ཟེར་དེ་ནས་རྩམ་ཆང་རྐྱང་པ་དེ་ཕར་འཆང་། དེའི་སང་ཉིན་མོ་དེ་ལ་དེ་ནས་ས་ཐུག་ཆོག་དེ་ཟེར་གྱི་རེད་ཟེར། ད་དེ་འདྲ་བཟོས་ཀྱང་ན་ཁོ་ཏག་ཏག་རེད་དེ་ཡོད་རེད། ད་ཉི་མ་གཅིག་དེ་ཁོ་རྩམ་ཆང་མགོ་མགོ་གཡུག་གཡུག་དེ་ཇེ་མང་ཇེ་ད་བཟོས་ཤོག་ད་ནི་དེ་ནས་རྩམ་ཆང་མ་གཏོགས་གཞན་དག་ཅིག་དགོས་ཀྱི་ཡོད་མ་རེད། ད་མགོ་ལ་དེ་ནས་འཆམ་ཆས་བྱིན་རླབས་དེ་སོགས་དང་། དེ་ནས་དེ་གི་འཆམ་པོ་ཐམས་ཅད་ལ་དེ་པར་ཆས་དེ་སོགས་དེ་དགོས་ཀྱི་ཡོད་རེད་བ། ད་དེ་གི་ད་ཟོག་པོ་རྩི་གསུམ་དེ་སོགས་ཐམས་ཅད་ཀྱི་ཟོག་རྒྱུ་རྫས་སོང་ནི་རེད། དེ་སོགས་དགོས་ཀྱི་ཡོད་རེད། ད་དེ་སོགས་དེ་གང་ལྟར་དེ་ཁོ་རྩམ་ཆང་གི་ཡན་ལག་རེད། རྩམ་ཆང་དེ་ཁོ་རང་ཕར་འགྲོ་ཚར་དུས། སང་ཉིན་ད་སྒྲུབ་ཐབས་ཀྱི་མགོ་ནས་མར་སྒྲུབ་ཁོག་གི་མགོ་ནས་མར་ཏག་ཏག་དེ་འདྲ་ཟེར་ནས་རེད་དེ་ཡོད་རེད་ད། རེད་དེ་ཡོད་དུས་དེ་ལ་དེ་ནས་ད་མ་རིམ་པ་བཞིན་དུ་དེ་ནས་མགོ་ནས་དེ་ནས་འདི་གི་ས་སློང་ནས་ས་སློང་གི་མཚམས་ནས་ད་ས་བཟུང་བ་ཡོད་རེད་བ། ད་ས་བཟུང་བ་ནས་དེ་ནས་ཕྱག་བཞི་གསོལ་གདབ་ལ་འགྲོ། དེ་ནས་ཕྱག་བཞི་གསོལ་གདབ་ནས་ད་དཀྱིལ་འཁོར་འབྲི་བ་གསོལ་བ་འདི་ཉིད་དེ་བླ་མས་དེ་ནས་དཀྱིལ་འཁོར་གྱི་ལྷ་ཚོགས་ཐམས་ཅད་ལ་ད་དཀྱིལ་འཁོར་འབྲི་བ་སྙན་སེང་བབས། སློབ་མ་གི་བླ་མ་ལ་དཀྱིལ་འཁོར་འབྲི་བ་གསོལ་བ་འདེབས་དེ་ཚོ་ཟེར་རྒྱུ་ཐམས་ཅད་དེ་དེ་འདྲ་ཡིན་གྱི་ཡོད་རེད། ད་ལྟ་ཉི་མ་གཉིས་ཀྱི་ལས་ཀ་དེ་ཚོགས་གཉིས་ཟེར་དེ་ནི་དེ་ནི་མཉམ་དུ་ལས་འགྲོ་དུས་དེ་ནི་ད་འགྲིག་གི་ཡོད་མ་རེད་བ། ད་མང་པོ་ཅིག་དོ་རུང་ཟེར་ན་འཁྲུག་དེ་རྒྱུག་འགྲོ་གི་ཡོད་རེད། ད་གལ་སྲིད་དེ་འདྲ་ད་རུང་དེ་འདྲ་བཟོས་པ་ཡིན་ན་ཡང་ད་གལ་སྲིད་ང་ཚོའི་དཔེ་རུ་ཆ་མཚོན་པ་ཡིན་ན་ད་ལྟ་ང་ཚོ་གི་ལག་ལེན་དེ་ག་རེ་རེད་ཟེར་ན་ད་མགོ་ལ་དེ་ནི་འདི་གི་ས་སློང་ད་དེ་གི་གཞི་བདག་དཀར་གཏོར་ཟེར་གི་རེད་བ། དེ་དང་ནི་དེ་ནི་དེ་གི་སྟེང་ན་ད་ལྟ་གི་དེ་ནི་ས་ལྷ་གི་རྟ་བོང་ཟེར་ན་ཆོག་གི་འདུག་ཁ་སང་ས་ཡི་ལྷ་མོ་ལ་དོ་རུང་ཟེར་ན་སློང་བ་ཅིག་འདུག་བ། ད་འདི་ས་ལྷ་རྟ་བོང་འདི་ལྷ་རྟ་བོང་གི་མགོ་ལ་མར་ཁུར་འགྲོ་རྒྱུ་གཅིག་དང་ནི་ཡང་མགོ་ལ་བཞག་རྒྱུ་གཅིག་ཡང་དེ་གཉིས་ཀ་ལ་རེ་རེ་ཡོད་རྒྱུ་གཅིག་དོ་རུང་ཟེར་དེ་ནི་ཅི་རིགས་པ་འདུག་དེ་ད་ད་ལྟ་ང་གི་སྒྲུབ་ཁོག་གི་དེ་ནི་འབྲུ་འདྲ་ཟེར་བ་ཡིན་ན་ད་མགོ་ལ་ཡོད་རེད། དེ་ནི་ས་ལྷ་རྟ་བོང་དེ་ཟེར་དེ་ནི་དེ་གི་འཕྲོ་ནས་རྩ་འཆང་འཆང་འགྲོ་གི་འདུག་བ། དེ་རྩ་འཆང་གི་ཁོངས་ནས་ད་ཐིག་རྡུལ་ཚོན་དེ་ཚོ་ཟེར་འདུག་གི་ཡོད་རེད། དེ་འདྲ་ཟེར་དུས་ད་འགྲིག་གི་ཡོད་མ་རེད་ཟེར། དང་པོ་ད་དེ་གི་ས་སློང་ཟེར་དེ་ནས་སྟེང་མ་སྟེང་མ་གི་དེ་ནས་ད་འདི་གི་ས་ལྷ་གི་དེ་ནས་རྟ་བོང་ཟེར་ན་ཆོག་གི་འདུག་དེ་ནས་ས་ཡི་ལྷ་མོ་སྟེང་མ་ལ་ས་སློང་རྒྱུ་ཅིག་འདུག་བ། ད་དེ་ཟེར་དེ་ནས་གཏེར་སྦས། གཏེར་སྦས་དེ་ཕྱག་བཞི་གསོལ་གདབ་ཟེར། དེ་ནས་ཕྱག་བཞི་གསོལ་གདབ་ཟེར་དེ་ནས་ད་ཐིག་ཚོན་བྱིན་རླབས་ཟེར། ད་དེ་ཚོ་ཐམས་ཅད་དེ་ཟེར་ཡང་ན་ཅིག་ཚན་པ་གཉིས་འདྲ་ཟེར་དེ་ཚན་པ་གཅིག་དེ་འཆང་འཆང་དེ་ནས་ཕ་ག་ནས་ཚན་པ་གཅིག་དེ་ཕྱག་བཞི་གསོལ་གདབ་དེ་ཚོ་དེ་ཇི་མ་ཇི་ལྟར་འགྲོ་དགོས་རྒྱུ་བཟོ་ད། དེ་འདྲ་ན་ཅིག་རེད་དེ་ཡོད་རེད། དེ་རེད། ད་དེ་ཁ་སང་དེ་གི་སྔ་མ་དེ་ནས་རེད། ཁ་སང་གི་སྔ་མ་དེ་ནས་ག་རེ་རེད་ཟེར་དུས་དེ་ལ་ད། སྔོན་དུ་འདོད་ཟེར་བའི་གནས་སུ་ནི་ས་བརྟག་པ་དང་བརྐོས་ནས་གསེར་དབྱུང་བ་སོགས་མི་དགོས་པར་བཤད་ཀྱང་གསུངས་རེད་ད། ད་འདི་ད་ལྟ་ང་ཚོ་གི་དེ་ནས་སྒྲུབ་ཆེན་གྱི་ལག་ལེན་ཡིན་ན་ཆོག་གི་འདུག་ག་རེ་ཟེར་ན་དེ་ནས་དཔེར་ན་འདུ་ཁང་གི་ནང་ན་དུ་རུ་ཟེར་ན་སྒྲུབ་པ་དེ་ཚོ་འཚོགས་དུས། ད་སྔོན་དུ་འདུ་ཟེར་བའི་གནས་ཟེར་རེད། ད་སྔོན་མ་ནས་དེ་གི་ད་ས་བརྟག་སློང་དེ་ཚོ་ཆ་ཚང་ཟེར་ས་གཙུག་ལག་ཁང་དུ་རུ་ཟེར་ན་བཞེངས་ཚར། ད་དེ་གི་ནང་ལོགས་ལ་སྔོན་མ་དེ་ནས་ས་ཆོག་ལ་སོགས་པ་ག་རེ་དགོས་དགོས་དེ་སྔོན་མ་ཚང་མ་འགྲོ་ཚར་རེད། ད་ཆ་ཚང་ཁོ་རྡུལ་ཚོན་ཅིག་བཏབ་ན་རྡུལ་ཚོན་བླུགས་ཆོག་ཆོག་རེད་ཟེར་ནས་ད་འགྲིག་གི་ཡོད་རེད་བ། དེ་ལྟ་བུ་ནས་སུ་ས་བརྟག་པ་དགོས་གི་མ་རེད་ཟེར་རེད། ད་ས་བརྟག་ནི་ཅི་ལྟར་འདི་ལྟར་ཡོད་མ་རེད། ས་དཔྱད་ནི་ཅི་ག་བརྟག་འདུག་རྒྱུ་ཡོད་མ་རེད། འདུ་ཁང་དུ་སྐྱེས་པ་བཀབ་ཚར་དེ་ནས་ཏག་ཏག་བཟོས་ཚར་ཡོད་རེད། དེ་ནས་ད་ས་དེ་ཆུའི་སྒོ་ནས་བརྟག་པ་ཁ་ཚང་དེ་ནས་དེ་ནས་ས་བརྐོ་དེ་ནང་ན་དེ་ནས་ས་སེར་གྱི་བླུགས་བརྟག་པ་ཟེར་རྒྱུ་འདྲ། ཡང་ན་ས་བརྐོ་དེ་དེ་གི་ནང་ན་ཆུ་བླུགས་རྒྱུ་འདྲ་དེ་ཚོ་ཟེར་འདུག་རྒྱུ་ཡོད་མ་རེད་ད། དེ་ཚོ་ཟེར་རྒྱུ་ཡོད་མ་རེད། དེ་མེད་ཚར་དུས་དེ་ནས་དེ་ཚོ་གི་སྒོ་ནས་བརྟག་པ་དེ་དགོས་གི་མ་རེད་ཟེར་གཅིག་དེ་ནས་བརྐོས་ནས་གསེར་དབྱུང་བ་སོགས་མི་དགོས་ཤིང་ཟེར། ད་གཏུམ་ཆེན་བརྟག་པ་དེ་ཚོ་དེ་དགོས་གི་ཡོད་མ་རེད། བརྐོ་དགོས་གི་མ་རེད་བ། དེ་ནས་དེ་ནང་བཞིན་ཅན་གྱི་བརྐོས་དེ་ནི་ད་དེ་གི་ནང་ན་ད་རུས་པ་འདྲ་དེ་ཚོ་སྡོང་དུམ་འདྲ་འདྲ་མི་འདྲ་ཨ་ད་བཏང་ན་དེ་འདྲ་ཟེར་ནས་ད་དེ་གསེར་ཕར་ག་ཚོད་ཡོད་ན་དེ་ཚོ་ཐམས་ཅད་ཕར་བསིལ་དེ་ནི་དེ་གི་ནང་ན་ས་གཙང་མ་དེ་ས་བཟང་པོ་མར་བླུགས་དེ་ནི་ད་མར་འཇག་འཇག་ལི་ཟེར་ནས་བཅག་དགོས་གི་ཡོད་རེད་ད། དེ་དགོས་དུས་དེ་ཚོ་ཐམས་ཅད་དེ་ཟེར་འདུག་རྒྱུ་ཡོད་མ་རེད། ད་ཅི་མ་ཅི་ད་བཟོས་ཚར་ཡོད་རེད་བ། ག་རེ་དགོས་དགོས་ཆ་ཚང་བཟོས་ཚར་ཡོད་རེད། དེ་ཟེར་དུས་དེ་ཚོ་ཐམས་ཅད་མི་དགོས་ཟེར་རེད། དེ་ནས་ས་ཆོག་བཏིང་མི་དགོས་པ་མ་ཡིན་ཟེར། ད་ས་ཆོག་བཏིང་ནི་མི་དགོས་པ་མ་རེད་ཟེར། ད་ག་རེ་དགོས་རེད་ཟེར་དུས་ད་ས་སྦྱང་བ། དཔེར་ན་ད་ལྟ་ངེད་ཀྱི་སྒྲུབ་ཆེན་གྱི་སྒྲུབ་ཁོག་གི་ནང་ལོགས་ལ་ས་སྦྱང་བ་ཡོད་རེད། དེ་ནས་ཏིང་ངེ་འཛིན་གྱི་ས་སྦྱང་བ། ཏིང་ངེ་འཛིན་དེ་ལ་མཚན་བཅས་ཀྱི་ཏིང་ངེ་འཛིན་སྒོ་ནས་ས་སྦྱང་བ་དང་མཚན་མེད་ཀྱི་ཏིང་ངེ་འཛིན་གྱི་སྒོ་ནས་ས་སྦྱང་བ་ལ་སོགས་པ་དེ་ཚོ་ཡོད་རེད། དེ་ཚོ་ཟེར་རྒྱུ་ཡོད། དེ་ནས་ས་སློང་བ་དེ་ལ་ད་མི་སྣང་བ་ལ་ས་སློང་བ་དེ་ཡོད་རེད། ད་སྣང་བ་ཡུལ་གྱི་བདག་པོ་ལ་ས་སློང་བ་དེ་དགོས་གི་མ་རེད་བ། ད་འདུ་ཁང་དེ་ཚོ་ལས་ཚ་ཆ་ཚང་ས་དེ་རང་ལ་དབང་དུ་ཡོད་རེད། དབང་ཚར་དུས་ད་ང་ལ་དེ་ནི་འདི་གི་ས་དེ་གི་སྟེང་དེ་ནི་མ་རེད། ད་དཀྱིལ་འཁོར་གཅིག་ལས་བྱེད་རོགས་གྱིས་ཟེར་དེ་ནི་སུ་ལ་ཤོད་དགོས་ཡོད་མ་རེད། དེ་རང་ཉིད་ལ་དབང་ཚར་ལེ་རེད། དེ་ཡིན་དུས་མངོན་པ་དེ་ནི་ཡུལ་གྲོང་གི་བདག་པོ་ལ་སོགས་པ་ལ་སློང་དགོས་གི་མ་རེད། ཡིན་ན་ཡང་མི་སྣང་བ་ཡུལ་གྱི་བདག་པོ་མི་སྣང་བ་དེ་ནི་ད་གཞི་བདག་ལྟ་བུ་དེ་ཚོ་ཐམས་ཅད་ལ། དཀར་གཏོར་ཟེར་དེ་ནི་ད་ལྟ་ངེད་ཀྱི་གང་དག་འདི་ནས་ལྷ་དང་ཀླུ་གནོད་སྦྱིན་གསུམ་པོ་གཞན་དག་ལ་དཀྱིལ་འཁོར་དོན་དུ་ས་བཟུང་དུ་བདག་གིས་ཁྱོད་ཀྱི་རྩ་འདི་ཟེར་ཟེར་ད་དེ་ཟེར་གི་འདུག་བ། ད་ལྟ་ལག་ལེན་གྱི་ནང་ན་དེ་ཟེར་གི་ཡོད་རེད། དེ་དགོས་ཀྱི་རེད། དེ་ནས་ས་བཟུང་བ་རེད། ད་ས་བཟུང་བ་དེ་ད་ལྟ་ཕྱག་བཞི་གསོལ་གདབ། ད་ལྟ་ངས་ཤོད་ནོ་གི་དེ་རེད། ད་ཕྱག་བཞི་གསོལ་གདབ་ཟེར་གྱི་དེ་ཚོ་ཐམས་ཅད་ལྟ་བུ་གི་དེ་ནས་ས་སྦྱང་བ་དང་ས་མི་སྣང་བ་ལ་མི་སྣང་བ་དེ་ནས་ཡུལ་གྱི་དེ་ནས་སྲོག་སྐྱོང་ལ་སོགས་པ་ལ་དོ་རོགས་ཟེར་དེ་ནི་ད། དེ་ནས་སློང་བ་དང་ནི་དེ་ནས་ས་བཟུང་བ་ཕྱག་བཞི་གསོལ་གདབ་ལྟ་བུ་ད་དེ་ཚོ་ཐམས་ཅད་ཀྱི་སྒོ་ནས་ས་ཆོག་ཅི་རིགས་པ་དེ་ཟེར་དགོས་ཟེར་དེ་ནི་གསང་བ་སྤྱི་རྒྱུད་དང་ནི་དེ་ནས་བདེ་མཆོག་སྡོམ་འབྱུང་གི་རྒྱུད་ལ་སོགས་པ་གི་ནང་ན་དེ་འདྲ་གསུངས་ཡོད་རེད་གསུངས་འདུག་དེ་དུས་འདི་ན་ག་རེ་གསུངས་ཡོད་ཟེར་ན་ས་ཆོག་བཏིང་མི་དགོས་པ་མིན་པར་ས་ཆོག་ཅི་རིགས་བྱ་བར་བཤད་ཟེར་ག་ནས་བཤད་པ་རེད་ཟེར་ན། དེ་ནས་བྱ་རྒྱུད་ཀྱི་ད་ར་གསང་བ་སྤྱི་རྒྱུད་དང་ནི་དེ་ནང་བཞིན་ཅན་གྱི་བདེ་མཆོག་སྡོམ་འབྱུང་ལ་སོགས་པ་གི་རྒྱུད་ཀྱི་ནང་ན་དེ་འདྲ་ཟེར་བཤད་པ་རེད་ཟེར། དེའི་ཟེར་ན་སྐབས་ཐོབ་ཀྱི་ས་ཆོག་གཞན་རྣམས་ཟད་པ་ལེགས་ལ་ཟེར། ད་སྐབས་ཐོབ་ཀྱི་སྒོ་ནས་ད་ད་ལྟ་གི་ས་སྦྱང་བ་དང་ས་སློང་བ། ས་སློང་བ་གི་ནང་ནས་མི་མངོན་པ་ལ་སློང་བ། དེ་ནང་བཞིན་ཅན་གྱི་ས་བཟུང་བ་དཔེར་ན་ད་ཕྱག་བཞི་གསོལ་གདབ་ལ་སོགས་པ་དེ་འདྲ་གི་སྒོ་ནས་ས་བཟུང་བ་ཡོད་རེད་བ། དེ་སོགས་ཐམས་ཅད་དེ་ཟེར་ན་ཡག་ལེ་རེད་གསུང་བ་རེད། ད་ལྟ་ང་ཚོའི་ལག་ལེན་གྱི་ནང་ན་འདི་ཟེར་གི་ཡོད་རེད། རས་བྲིས་དང་ཡིད་ཀྱི་དཀྱིལ་འཁོར་ལྟ་ལུས་ཅན་ལ་ས་ཆོག་མི་དགོས་སོ་ཟེར་རེད། ད་དབང་བསྐུར་དུས་དེ་ལ་དེ་ནས་རས་བྲིས་ཀྱི་དཀྱིལ་འཁོར་དང་དེ་ནང་བཞིན་ཅན་གྱི་ཡིད་ཀྱི་དཀྱིལ་འཁོར་དུ་དབང་བསྐུར་བ་ཁ་སང་གོང་དུ་བཤད་ཡོད་ར། ཡིད་ཀྱི་སྒོམ་པའི་དཀྱིལ་འཁོར་དུ་དབང་བསྐུར་བ། དེ་ནང་བཞིན་ཅན་གྱི་ལུས་ཅན་ལ་དབང་བསྐུར་བ། དེ་ནི་དེ་ཚོ་ཐམས་ཅད་ལ་ས་ཆོག་དགོས་ཀྱི་མ་རེད་ཟེར། ད་དེ་ཚོ་ལ་དེ་ནས་ས་སྟེགས་ལས་དེ་གི་སྟེང་ན་ད་ཐིག་རྡུལ་ཚོན་དེ་ཚོ་གང་ཡང་དགོས་ཀྱི་མ་རེད་བ། དེ་མ་དགོས་ཚར་དུས་ད་ས་ཆོག་དགོས་ཀྱི་མ་རེད། ད་དེ་ནས་རྟ་དབང་རེད། རྟ་དབང་ནི། གཉིས་པ་ནི་ཟེར། གཉིས་པ་རྟ་དབང་ནི། རྟ་དབང་གི་སྐབས་སུ་རྟ་དབང་འོག་མ་གསུམ་རྒྱུད་གཞུང་ཕལ་ཆེར་ལས་བཤད་ཅིང་ཟེར། ད་རྟ་དབང་དེ་ལ་སྤྱིར་བཏང་ག་རེ་ཡོད་རེད་ཟེར་དུས་དེ་ནས་ལྷ་རྟ་དབང་། ལྷ་རྟ་དབང་དང་བུམ་པ་རྟ་དབང་དང་སློབ་མ་རྟ་དབང་ཟེར། དེ་ནས་ལྷ་རྟ་དབང་དེ་ལ་དེ་ནས་ས་ལྷ་རྟ་དབང་དང་དཀྱིལ་འཁོར་གྱི་ལྷ་རྟ་དབང་ཟེར་དེ་ནི་ད་གཉིས་ཡོད་ནས་བཤད་པ་དང་། དེ་ནང་བཞིན་ཅན་གྱི་ས་ལྷ་རྟ་དབང་དེ་གོང་དུ་དུ་རོགས་ཟེར་ནས་ས་ལྷ་ལ་ད་དེ་ས་སློང་བ་ཡོད་རེད་བ། ད་དེ་གི་དུ་རོགས་ཟེར་མཐུ་བཅོལ་ཟེར་དེ་ནི་དེ་གི་ནང་ན་ཡར་འགྲོ་དོ་ནི་ས་སློང་གི་ནང་ན་བཞག་དེ་ནི་དེ་ནས་དེ་གི་ས་ལྷ་རྟ་དབང་དེ་མེད་རྒྱུ་ཡང་ཡོད་རེད། ལ་ལ་ལ་གཉིས་ཀ་ཡོད་བསྡད་པ་དེ་འདྲ་ཡང་ཡོད་རྒྱུ་དང་། ལ་ལ་ལ་འདིའི་སྐབས་སུ་དེ་ནས་ས་ལྷ་རྟ་དབང་དེ་ཟེར་དེ་ནི་གོང་དུ་ས་ལྷ་དེ་དུ་རོགས་ཟེར་ནི་མི་དགོས་རྒྱུ། དེ་འདྲ་ཟེར་གི་འདུག་ཅི་རིགས་པ་ཡོད་རེད། དེ་ཡིན་དུས་ད་རྟ་དབང་གི་སྐབས་སུ་རྟ་དབང་འོག་མ་གསུམ་ཟེར་ཡིན་དུས་ད་རྟ་དབང་དེ་ལ་དེ་ནས་ས་ལྷ་རྟ་དབང་དང་དཀྱིལ་འཁོར་གྱི་ལྷ་རྟ་དབང་དང་། བུམ་པ་རྟ་དབང་དང་སློབ་མ་རྟ་དབང་ཟེར་སྤྱིར་བཏང་ནས་བཞི་བཤད་ན་ཆོག་གི་འདུག་ཡང་ན་དེ་ནས་ད་འདི་ནི་ལྷ་རྟ་དབང་བུམ་པ་རྟ་དབང་སློབ་མ་རྟ་དབང་ཟེར་དེ་ནི་གསུམ། དེ་འདྲ་ཟེར་ནས་བཤད་ཡིན་དུས་དེ་ལ་འོག་མ་དེ་ནས་བུམ་པ་རྟ་དབང་དང་ནི་སློབ་མ་རྟ་དབང་དེ། དཀྱིལ་འཁོར་གྱི་ལྷ་རྟ་དབང་དེ་གསུམ་དེ་རྒྱུད་གཞུང་ཕལ་ཆེར་ནས་བཤད་འདུག་ཟེར། རྒྱུད་གཞུང་ཕལ་ཆེར་ལ་བཤད་ཅིང་། སམ་བུ་ཊ་དང་རྒྱུད་གྲྭ་དང་ཀླུ་སྒྲུབ་ཡབ་སྲས་སོགས་ལ་ས་ལྷ་རྟ་དབང་ཡང་བཤད་འདུག་ཟེར། ད་འདི་རེད་ད། སམ་བུ་ཊ་འདི་ཁ་སྦྱོར་གྱི་རྒྱུད་ད་དེ་ཉིད་གོང་དུ་མང་པོ་སོང་བ། འོ་དེ་རེད། དེ་ཡིན་དུས་དེ་ལ་དེ་སམ་བུ་ཊ་དེ་དེ་ནི་བདེ་མཆོག་གི་ཁ་སྦྱོར་གྱི་རྒྱུད་དེ་རེད། དེ་དང་། དེ་ནས་སྒྱུ་འཕྲུལ་དྲ་བ་རེད་ད། སྒྱུ་འཕྲུལ་དྲ་བ་དང་ནི་དེ་ནས་ཀླུ་སྒྲུབ་ཡབ་སྲས། ད་འདི་གསང་འདུས་ཀྱི་དེ་ནས་དཀྱིལ་ཆོག་དེ་ཚོ་ཐམས་ཅད་ཀྱི་ནང་ལོགས་ནས་ས་ལྷ་རྟ་དབང་ཡང་བཤད་འདུག་ཟེར། དེ་ཟེར་དུས་ད་བཞི་རེད་རེད་བ། བཞི་ཡོད་རེད་ཟེར། ད་དེ་བཞིའི་གོ་རིམ་ག་རེ་རེད་ཟེར་དུས་གོ་རིམ་ལ་བུམ་པ་རྟ་དབང་གི་འོག་ཏུ་ལྷ་རྟ་དབང་བྱ་བ་དང་ཟེར། ད་འདི་བུམ་པ་རྟ་དབང་གི་འོག་ཏུ་ལྷ་རྟ་དབང་བཤད་པའི་སྐབས་ཁོང་འདྲ་དེ་ད་བདེ་མཆོག་སྡོམ་འབྱུང་གི་རྒྱུད་ཀྱི་ནང་ལོགས་ནས་ད་དང་པོ་བུམ་པ་རྟ་དབང་ཟེར་དེ་ནི་དེ་གི་རྗེས་སུ་ལྷ་རྟ་དབང་ཟེར་བའི་ལུགས་ཤིག་གསུངས་ཡོད་རེད་གསུངས་གི་འདུག་དེ་ནས་དཀྱིལ་འཁོར་བྲིས་ཟིན་ནས་ཟེར་རེད། ད་དཀྱིལ་འཁོར་བྲིས། དཀྱིལ་འཁོར་བྲིས་ཟིན་ཟེར་ན་ད་ཐིག་གདབ་ཚར་དགོས་རེད་ད། ཐིག་གདབ་ཚོན་བཅད་དེ་ཚོ་ཆ་ཚང་ཟེར་ཚར་དུས་ད་གཟོད་གཞི་ནས་དེ་ནས་སློབ་མ་རྟ་དབང་ཟེར་བ་ལ་སོགས་པ་དེ་འདྲ་ཡོང་གི་འདུག་ཟེར་རེད། ད་བདེ་འབྱུང་གི་རྒྱུད་ལྟ་བུ་དེ་ཚོ་ནང་ན། དང་པོ་ས་ལྷ་རྟ་དབང་ཟེར་ནས་དེ་ནས་དཀྱིལ་འཁོར་གྱི་ལྷ་རྟ་དབང་ཟེར། དེ་ནས་བུམ་པ་རྟ་དབང་ཟེར། དེ་ནས་སློབ་མ་རྟ་དབང་ཟེར་བའི་གོ་རིམ་དེ་ཡག་གི་འདུག་ཟེར། ད་འདི་གི་དང་པོ་ས་ལྷ་རྟ་དབང་ཟེར་དགོས་རྒྱུ་དེ་རྒྱུ་མཚན་ག་རེ་རེད་འདུག་ཟེར་ན། ས་ལྷ་རྟ་དབང་དེ་ཁ་སང་གོང་དུ་ས་ལྷ་ལ་དུ་རོགས་ཟེར་ན་ཆོ་ག་ཅིག་འདུག་བ། དེ་རང་རེད་དེ་ཡོད་རེད། དེ་རང་ཡིན་དུས་དེ་ལ་ད་ས་དེ་རང་ཉིད་ཀྱི་དུ་རོགས་ཟེར་དེ་ན་ད་ཚུར་བདག་ཏུ་ཐོབ་པ་ཟེར་དགོས་ན་འདྲ། རང་ཉིད་ལ་དབང་བ་ཅིག་ཟེར་དགོས་ཀྱི་ཡོད་དུས་དེ་ནི་ས་ཡི་ལྷ་མོ་ལ་གནང་བ་ཞུ་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་ཟེར་དགོས་ཀྱི་ཡོད་དུས་དེ་ད་དཀྱིལ་འཁོར་བྲི་བ་གི་སྔོན་དུ་དེ་ཟེར་དགོས་ཀྱི་འདུག་དགོངས་བཞག་པ་རེད། འདི་ནི་དང་པོ་ས་ལྷ་རྟ་དབང་ཟེར། དེ་ཟེར་ཚར་དུས་དེ་ནས་ད་དཀྱིལ་འཁོར་འབྲི་དགོས་ཀྱི་འདུག་བསམ་པ་རེད། དཀྱིལ་འཁོར་བྲི་དེ་ནས་ཇི་མ་ཇི་ལྟར་དེ་ནས་དཀྱིལ་འཁོར་བྲི། དཀྱིལ་འཁོར་བྲི་དེ་ནས་དཀྱིལ་འཁོར་གྱི་ལྷ་རྟ་དབང་ཟེར། དཀྱིལ་འཁོར་བྲི་ཟེར་ན་ད་འདི་ཐིག་འདེབས་དགོས་རེད་དང་པོ། དེ་ནས་བུམ་པ་རྟ་དབང་ཟེར། དེ་ནས་སློབ་མ་རྟ་དབང་ཟེར་བའི་གོ་རིམ་དེ་ཡག་གི་འདུག་ཟེར། ད་འདི་ཡག་ཅེས་ཀྱི་ཁུངས་དེ་ག་རེ་རེད་འདུག་ཟེར་ན། དེ་ནས་རྒྱུད་ཀྱི་དབང་དུ་ཟེར་ན་རྡོ་རྗེ་མཁའ་འགྲོ་དང་ནི་དེ་ནས་ཁ་སྦྱོར་གྱི་རྒྱུད། ད་ལྟ་སམ་བུ་ཊ་ཡོད་རེད་བ་ད། སམ་བུ་ཊ་དང་ནི་དེ་ནས་རྡོ་རྗེ་མཁའ་འགྲོ་གི་རྒྱུད་གཉིས་ཀ་གི་ནང་ན་གོ་རིམ་དེ་ལྟར་དུ་འབྱུང་གི་ཡོད་རེད་ཟེར། རྒྱ་གར་གྱི་གྲུབ་ཆེན་གྱི་དབང་དུ་ཟེར་ན་དཔལ་མར་མེ་མཛད་བཟང་པོ། ཁ་སང་ཡོད་བ་ད་དེ་གོང་དུ་འདི་གི་ཡང་མར་མེ་མཛད་ཀྱི་ད་མང་པོ་ལུང་འདྲེན་གྱི་འདུག་བ། འོ་དེ་ཚོ་ཐམས་ཅད་ཀྱི་བཞེད་པ་རེད་གསུངས་ཡོད་རེད་འདི། དེ་རེད་ཟེར། ད་དེ་གོ་རིམ་དེ་དེ་རེད། ད་འདིའི་སྐབས་སུ་ཡང་ན་གོ་རིམ་དེ་འདྲ་ཟེར་གྱི་ཡོད་རེད། དེ་ལ་ས་ལྷ་རྟ་དབང་ལས་ཐིག་གི་སྔོན་དུ་ཟེར་བ་ལེགས་ལ། ཀླུ་བཟང་གིས་ལས་ཐིག་བཏབ་ནས་བྱ་བ་བཤད་དོ་ཟེར། ད་ཐིག་འདེབས་རྒྱུ་ཡོད་རེད་བ། ད་ཐིག་འདེབས་རྒྱུ་དེ་ལ་ཡེ་ཤེས་ཀྱི་ཐིག་དང་ལས་ཀྱི་ཐིག་ཟེར་དེ་ནི་ད་ཐིག་དེ་ལ་རྣམ་པ་གཉིས་ཡོད་རེད་ཐིག་ད་ཡེ་ཤེས་ཀྱི་ཐིག་ཟེར་རྒྱུ་དེ་ག་རེ་རེད་ཟེར་ན། དེ་ནི་རང་གི་དཀྱིལ་འཁོར་གང་དུ་བྲི་བའི་གི་གནས་དེ་ལ་ནམ་མཁའ་ལ་ཐིག་འདེབས་དགོས་རེད། ཐིག་ཆེན་བརྒྱད། ནམ་མཁའ་ལ་ཐིག་ཆེན་བརྒྱད་འདེབས་རྒྱུ་དེ་ག་རེ་རེད་ཟེར་དུས་དེ་ལ་ད་རང་བཞིན་གྱིས་གནས་པའི་དཀྱིལ་འཁོར། ད་ཁོ་ཆོས་ཐམས་ཅད་ད་ཁོ་རང་བཞིན་གྱིས་དེ་ནི་ད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དཀྱིལ་འཁོར་གྱི་གནས་དེ་ཡོད་རེད་བ། ད་དེ་ལྟ་བུ་གི་དེ་ནི་རང་བཞིན་གྱིས་གནས་པའི་དཀྱིལ་འཁོར་དེ་ཉིད་ཡར་གསལ་བར་གསལ་བ་བཞི་ཟེར་དགོས་ན་འདྲ། དེ་འདྲ་གི་དེ་ནི་ཐིག་ནམ་མཁའ་ལ་འདེབས་རྒྱུ་ཡོད་རེད། ཐིག་ཆེན་བརྒྱད། ད་འདི་ད་ལྟ་འགའ་གི་དཔེར་ན་ཐུགས་སྒྲུབ་བར་ཆད་ཀུན་སེལ་གྱི་སྒྲུབ་པ་དེ་ཚོ་ཚོགས་དུས་རས་བྲིས་ཡིན་རྒྱུ། ད་རས་བྲིས་དེ་རུ་ཟེར་དེ་ནི་ད་རས་བྲིས་ལ་བརྟེན་པའི་གི་དཀྱིལ་འཁོར་དེ་རུ་ཟེར་ནས་སྒྲུབ་པ་ཚོགས་ཀྱི་ཡོད་རེད། དེ་ཡེ་ཐིག་དེ་ཚོ་འདེབས་འདུག་གི་འདུག་བ། འདི་ལྟར་ང་ཚོ་ལག་ལེན་གྱི་ནང་ན་དེ་འདེབས་གི་འདུག་ ད་ནི་ད་འདི་མ་ཡིན་པ་གི་ད་ད་ལྟ་ད་ཟ་ཕུར་གི་ལག་ལེན་དེ་སོགས་ནང་ན་ད་ཡས་ཐག་འདེབས་རྒྱུ་དེ་དང་དེ་ནས་ཐུན་མཚམས་བྱིན་རླབས་དེ་སོགས་དེ་ལག་ལེན་དེ་ཡོད་རེད། ད་དེ་ད་ལྟ་ཟེར་གི་ཡོད་མི་ཤེས། སྔོན་མ་ང་གི་དེ་འདྲ་ཟེར་ཏེ་ད་སྔོན་མ་རྡོ་རྗེ་སློབ་དཔོན་དེ་འདྲ་ཟེར་ནས་ལོ་ཁ་ཤས་ཅིག་བཟོས་ལེ་ཡིན། དེའི་སྐབས་སུ་ནི་དེ་རུ་སོང་ན་ཇི་མ་ཇི་བཞིན་ཟེར་ཏེ་ནི་ད་འདི་གི་ད་ཐག་འདེབས་རྒྱུ་ཡས་ཐག་ད་ལས་ཐག་འདེབས་རྒྱུ། ད་ལས་ཐག་འདེབས་རྒྱུ་དེ་ད་དམིགས་བསལ་དེ་རུ་སོང་ནི་ལག་ལེན་དེ་ཡག་པོ་ཅིག་ཡོང་གི་ཡོད་མ་རེད་ན། ཁོ་དཀྱིལ་འཁོར་གི་ཐག་དེ་རེ་རེ་བཞིན་དུ་འདེབས་གི་མི་འདུག་ད་ལྟ་ངས་གི་སྔོན་མ་དཔེ་ལྟ་ས་གི་དེ་དཀྱིལ་འཁོར་གི་རི་མོ་ཅིག་བྲིས་བཞག་རྒྱུ་དེ་མ་སྟེང་དེ་དེ་གི་སྟེང་ན་ཚོན་བླུགས་ནས་དེ་འདྲ་ཟེར་འདུག་འདུག་ཡིན་རྒྱུ་ད་དེ་གི་འགྲིག་གི་ཡོད་མ་རེད། ད་ཐག་གསར་པ་འདེབས་དགོས་ཡོད་རེད། གང་ལྟར་དེ་ནི་ཐུན་མཚམས་བྱིན་རླབས་དེ་སོགས་ཐམས་ཅད་དེ་གི་ལག་ལེན་དེ་ཇི་ལྟ་བ་ཡིན་ན་ཡོད་རེད། དེ་འདྲ་རེད། དེ་ཟེར་དུས་དེ་ལ་ད་ག་རེ་དགོས་ཀྱི་རེད་ཟེར་དུས་དང་པོ་དེ་ནི་ལས་ཐག་ལས་ཐག་བརྡབས་དེ་ནི་དེ་ནི་ས་ལྷ་བཏང་ཟེར་བའི་གི་ལུགས་ཅིག་འདུག་ཟེར། དེ་སུ་གིས་མཛད་པ་རེད་ཟེར་དུས་སློབ་དཔོན་ཀླུ་ཡི་བྱང་ཆུབ་ཀྱིས་མཛད་ཀྱི་འདུག་ཟེར། ཡིན་ན་ཡང་ད་དང་པོ་ས་ལྷ་བཏང་ཟེར་དེ་དེ་ནི་ལས་ཐག་བཏབ་བསྡད་ན་དེ་ཡག་གི་རེད་གསུང་བ་རེད། ད་ཁོང་རང་གི་ལུགས་ལ། རྒྱུ་མཚན་ཅི་རེད་ཟེར་དུས་དེ་ལ་ལས་ཐག་འདེབས་རྒྱུ་དེ། ལས་ཐག་བཏབ་པ་གནས་སྐབས་སུ་དཀྱིལ་འཁོར་རང་ཉིད་ལ་དབང་ཟིན་པ་རེད། ད་དེ་དཀྱིལ་འཁོར་གྱི་ས་དེ་རང་ཉིད་ལ་དབང་ཟིན་དེ་ནི་ད་ཐག་འདེབས་ཀྱི་ཡོད་རེད་མ། ཚོན་བླུགས་ས་གི་ཐག་དེ་ལས་ཐག་ཟེར་ན། ད་ལྟ་ང་ཚོས་རྡུལ་ཚོན་གྱི་ཚོན་མ་བླུགས་དགོས་ཀྱི་ཡོད་རེད་བ། ཚོན་བླུགས་ས་གི་ཐག་དེ་ལ་ལས་ཐག་ཟེར་གི་རེད། ད་ས་མ་དབང་གི་གོང་ནས་རང་ཉིད་ཀྱི་དེ་ལ་ཐག་བརྡབས་ནས་དེ་འདྲ་ཟེར་དེ་ན་དེ་ད་བདེ་གི་མི་འདུག་དགོངས་བཞག་པ་རེད་ད། དེ་བདེ་གི་མི་འདུག་དགོངས་བཞག་པ་རེད། དེའི་ཕྱིར་ན་དང་པོ་དེ་ནི་ས་ལྷ་བཏང་ཟེར་དེ་ནི་ས་ཡི་ལྷ་མོ་ལ་དེ་ནི་ས་དེ་དབང་བར་གསོལ་བ་བཏབ། དེ་རང་ཉིད་ཀྱི་དཀྱིལ་འཁོར་དེ་བསྒྲུབས་དེ་ནི་དེ་ནི་ད་ཚོགས་བསགས་སྒྲིབ་སྦྱང་ཟེར་རྒྱུ་དེ་སོགས་ཐམས་ཅད་ལ་དཔང་པོ་མཛད་རོགས་གྱིས་ཟེར་དེ་ནི་ཡར་གསོལ་བ་བཏབ་དེ་ནི། དེ་ནི་ས་ཡི་ལྷ་མོས་ཅི་བདེ་བར་གྱིས་ཤིག་ཟེར་གནང་བ་སྦྱིན་བཞིན་པའི་རྗེས་སུ་ད་གཟོད་དེ་ནི་ཐག་གི་ཆོ་ག་དེ་སོགས་ཟེར་ན་ཡག་གི་འདུག་དགོངས་དེ་ནི་དེ་གསུངས་པ་རེད། དང་པོ་ས་ལྷ་བཏང་ཟེར་ནས་དཀྱིལ་འཁོར་གྱི་ལྷ་བཏང་ཟེར། དེ་ནས་བུམ་པ་བཏང་ཟེར། དེ་ནས་སློབ་མ་བཏང་ཟེར་བའི་གོ་རིམ་གཉིས་ཡག་གི་འདུག་ཟེར། དེ་ནས་དེ་ལ་ས་ལྷ་བཏང་ཟེར་ནས་ལས་ས་ལྷ་བཏང་ལུང་ལས་ཐག་གི་སྔོན་དུ་ཟེར་བ། སྔོན་དུ་ཟེར་བ། དེ་ཡག་ལེ་རེད་གསུང་བ་རེད། ཡག་རེད་དེ་ཀླུ་བཟང་གིས་ལས་ཐག་བཏབ་ནས་ཟ་བ་བཤད་གི་འདུག་ཟེར་རེད། འདི་ཡང་རྒྱུ་མཚན་ག་རེ་རེད་འདུག་ཟེར་དུས། ས་ལྷ་བཏང་གི་དཀྱིལ་འཁོར་དེ་ད་ལྟ་ང་ཚོ་གི་དེ་ནས་ས་ལྷ་བཏང་དེ་མགོ་ལ་འགྲོ་གི་ཡོད་རེད་ད། སྒྲུབ་ཆེན་གྱི་ས་གཞི་གི་ནང་ན། ས་ལྷ་བཏང་དེ་མགོ་གི་དེ་ནས་འདི་གཞི་བདག་ཀ་ཏོ་དེ་དེ་རུ་ཟེར་ནས་གཏོང་ཟིན་པའི་གི་རྗེས་སུ་དེ་ནས་དེ་གི་ཡོད་ལ་དང་། ད་ལྟ་གོང་དུ་ཤོད་རྒྱུ་གི་གང་ལྟར་འདི་ནས་དེ་གཏོང་ཚར་དུས་ཀྱི་ཡོད་ལ་དེ་ནས་ས་ལྷ་བཏང་ཟེར་དེ་ནས་ས་ལྷ་གི་གཏོར་མ་བཤམས། དེ་ནས་དེ་ལ་མཆོད་པ་བཤམས་དེ་ནས་ས་ལྷ་བཏང་ཟེར་གི་ཡོད་རེད་བ། འོ་ཟེར་གི་ཡོད་རེད་དེ། ད་འདི་ཟེར་དུས་དེ་ལ་དེ་ནས་ས་ལྷ་གི་གཏོར་མ་བཤམས་དེ་ནས་དེ་ལ་མཆོད་པ་བསྐོར་བཤམས་ཟེར་ནས་དེ་འདྲ་ཟེར་དགོས་ཡོད་རེད། དེ་ཟེར་དུས་དེ་གི་དེ་ནས་ས་ལྷ་གི་གཏོར་མ་དེ་ག་ནས་བཤམས་དགོས་ཡོད་རེད་ཟེར་དུས། དཀྱིལ་འཁོར་གྱི་དབུས། དཀྱིལ་འཁོར་གྱི་དབུས་གང་དུ་འབྱུང་གི་ཡོད་ན་དེ་གི་སྟེང་ནས་བཤམས་དགོས་མཛད་བཞག་ས་ད་དེ་འདྲ་ཡོད་རེད། དེ་ལ་བསམ་བློ་བཏང་དེ་ནི་ད་དཀྱིལ་འཁོར་གྱི་དབུས་དེ་ཧ་གོ་དགོས་ཡོད་ན་ལས་ཐག་འདེབས་དགོས་ཡོད་རེད་མ་གཏོགས་ལས་ཐག་མ་བཏང་ན་དཀྱིལ་འཁོར་གྱི་དཀྱིལ་ངོ་མ་ག་ནས་འཁེལ་གི་ཧ་གོ་གི་མ་རེད་ཟེར་དེ་ནི་ད་དེ་འདྲ་ཟེར་དེ་ནི་འདི་ལས་ཐག་དེ་སྔོན་དུ་འགྲོ་དགོས་པའི་གི་རྒྱུ་མཚན་གཅིག་དེ་དེ་རེད་འདུག་ད་དེ་ཡང་རྣམ་མཐའ་གཅིག་ཏུ་ངེས་པ་མི་འདུག་ད་འདི་ལ་ཅི་རིགས་པ་རེད། འདི་ནི་སློབ་དཔོན་ཀླུ་ཡི་བྱང་ཆུབ་ཀྱིས་ད་འདི་གི་ལས་ཐག་སྔོན་དུ་བཏབ་དགོས་གསུངས་བཞག་པ་རེད། ཡིན་ན་ཡང་དེ་ལས་གཞན་པའི་གྲུབ་ཆེན་མང་པོ་ཅིག་གིས་དེ་རུ་ཟེར་དེ་ནི་ད་ས་ལྷ་བཏང་སྔོན་དུ་སོང་དེ་ནི་ལས་ཐག་རྗེས་སུ་སོང་བ་དེ་འདྲ་ཡོད་རེད་གསུངས་པ་རེད། ཤེས་དོ་ཟེར། དེའི་ཚུལ་ནི་ཟེར་དུས་ད་ས་ལྷ་བཏང་ཟེར་ལུགས་དེ་རེད། ད་འདི་ངས་ཁ་བྱང་གོང་དུ་ཆ་ཚང་འདྲ་ཅིག་བཤད་ཚར། བཤད་རྒྱུ་ད་བཤད་ཚར་ཏེ། དེའི་ཚུལ་ནི་དཀྱིལ་འཁོར་གྱི་དབུས་སུ་ས་ལྷ་བསྐྱེད་ནི་ཟེར་རེད་ད། དཀྱིལ་འཁོར་གྱི་དབུས་སུ་གསུངས་འདུག་བ། དེ་ན་ད་རང་གི་དཀྱིལ་འཁོར་ག་ནས་བཞེངས་དགོས་ཀྱི་ཡོད་ན་དེའི་གི་དབུས་སུ། དེ་ནས་བང་ནས་སོང་བའི་ས་ཡི་ལྷ་མོ་སྐུ་མདོག་དཀར་པོ། ད་འདི་ཁ་ཤས་ཀྱི་ནང་ན་སྐུ་མདོག་དཀར་པོ་ན་བཟའ་སེར་པོ་ཅན་ཟེར་གྱི་འདུག་ཁ་ཤས་ཀྱི་ནང་སྐུ་མདོག་སེར་མོ་ན་བཟའ་དཀར་པོ་ཅན། ད་དེ་འདྲས་གསུངས་ཀྱི་འདུག་ད་དེ་བྱེད་དུས་དེ་ལ་དེ་ནས་སྐུ་ཞི་བ་གི་ཆས་ཀྱི་ཞལ་གཅིག་ཕྱག་གཉིས་ཀྱི་ས་ཡི་སྐྱབས་སྦྱིན་དང་གཡོན་ནས་གཏེར་བུམ་འཛིན་པ། དེ་ནས་སྐུ་ཚང་མ་ཡར་དུ་རོགས་ཟེར་དེ་ནི་ད་མཐོང་དེ་ནི་པདྨ་གི་སྟེང་ནས་དུ་རོགས་ཟེར་ནི་མཐོང་བསྡད་པ་སྒོམ་གྱི་གཅིག་དང་། ཡང་སྐུ་ལུས་ཀྱི་སྲས་དེ་ས་གི་ནང་ན་ཡར་དུ་རོགས་ཟེར་ནི་མཐོང་བསྡད་པ་དེ་འདྲ་སྒོམ་ལུགས་གཉིས་འདུག་ད་དེ་སྐུ་ལུས་སྲས་སྒོམ་འདུག་རྒྱུ་དེ་ད་ལྟ་གི་འདི་དང་སྦྱར་བ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་རྣམ་ཐར་དང་སྦྱར་དེ་ནི་དེ་དུས་དེ་ལ་སྐུ་ལུས་ཀྱི་སྲས་ས་ཡི་ནང་ནས་ཡར་མཐོང་དེ་ནི་ད་དཔང་པོ་མཛད་ལེ་རེད་ཟེར་ནས་བཤད་ཡོད་རེད་བ། ད་དེ་ལ་སྦྱར་ལེ་ཡིན་ས་རེད། དེ་འདྲ་མཛད་བཞག་པ་གཉིས་ཀ་འདུག་དེ་འདྲ་གཅིག་དགོས། དེ་གཅིག་དེ་ནི་ས་ལྷ་བསྐྱེད་ནས་ཡེ་ཤེས་པ་བསྟིམ་ཟེར། ད་དེ་ནི་ས་ལྷ་གཡས་མ་གི་གཡས་མ་ཟླ་བའི་དཀྱིལ་འཁོར་ལ་དེ་ནི་ཧཱུྃ་གསུམ་དེ་འདྲ་ཟེར་ནས་སྒོམ་དེ་ནི་དེ་ནི་ལག་པ་གི་སོར་མོ་གི་ག་ལེ་དེ་རུ་ཟེར་ནས་ས་ལ་ཐེངས་མ་གསུམ་བསྣུན་དགོས་ཟེར། ས་ལ་ཐེངས་མ་གསུམ་བསྣུན་ཡིན་དུས་དེ་ལ་དེ་ནི་ཧཱུྃ་གི་སྒྲ་རིང་པོ་དེ་རུ་ཟེར་ནས་གསུམ་གྲགས། དེ་གི་དེ་ནི་འོད་ཟེར་འཕྲོས་དེ་ནི་ལག་པ་གི་ཧཱུྃ་གསུམ་ལས་འོད་ཟེར་འཕྲོས་དེ་ནི་ས་གཞི་ལ་ཕོག་དུས་དེ་ནི་ས་ཡི་ལྷ་མོ་ཡེ་ཤེས་པ་ས་ཡི་ལྷ་མོ་དེ་ད་སྒོམ་པ་དང་འདྲ་བ། སྤྱན་དྲངས་དེ་ནི་དེ་ནི་ད་ལྟ་གི་ས་ལྷ་སྒོམ་རྒྱག་པ་དེ་ལ་བསྟིམ། དེ་ནི་མཆོད་པ་འབུལ། གཏོར་མ་འབུལ། དེ་འདྲ་ཟེར་དེ་ནི་ཁ་སང་གོང་དུ་ཡོད་པ་སྐྱོབ་པ་སངས་རྒྱས་ཐམས་ཅད་ཀྱི་སྤྱོད་པའི་ཚུལ་དང་ཁྱད་པར་དུ་ས་དང་ཕ་རོལ་ཕྱིན་རྣམས་ལ་ལྷ་མོ་ཁྱོད་ནི་དཔང་དུ་གྱུར་ཟེར་དེ་ནི་ད་སྔོན་གྱི་སངས་རྒྱས་ཐམས་ཅད་ཀྱི་དེ་ནི་ད་ས་དང་ཕ་རོལ་ཏུ་ཕྱིན་པའི་ཚོགས་དེ་ཚོ་ག་རེ་རྫོགས་ཡོད་པ་དེ་ཚོ་ཐམས་ཅད་ལ་ཁྱོད་དཔང་པོ་མཛད་པ་རེད་ཟེར། དཔང་པོ་མཛད་དེ་ནི་དེ་ནི་ད་སྐྱོབ་པ་ཤཱཀྱ་སེང་གེ་ཡིས། ཇི་ལྟར་བདུད་ཀྱི་དཔུང་སྐྱོབ་པ། དེ་ལྟར་བདག་གི་བདུད་ཀྱི་སྟོབས། བཅོམ་ནས་དཀྱིལ་འཁོར་འབྲི་བར་བགྱི་ཟེར་དེ་ནི་ད་ང་གི་དེ་ནི་དེ་གི་རྣམ་ཐར་ལྟ་ཞིག་ད་རེད། ད་འདི་ནི་དེ་ནི་དཀྱིལ་འཁོར་བཞེངས་དེ་ནི་ད་བདུད་ཀྱི་སྡེ་ཐམས་ཅད་བཅོམ་པར་ཟེར་དེ་ནི་ཟེར་ལེ་ཡིན། ཁྱོད་ཀྱིས་དཔང་པོ་མཛད་རོགས་གྱིས་ཟེར་གསོལ་བ་བཏབ་དགོས། གསོལ་བ་བཏབ་པས་གནང་བ་ཟིན་ནས་ས་ཡི་ངོ་བོར་གནས་པར་བསྒོམ་མོ་ཟེར། ད་དེ་ནི་གསོལ་བ་བཏབ་དུས། ད་ས་ཡི་ལྷ་མོ་གིས་དེ་ལྟར་གྱིས་ཤིག་གསུངས་དེ་ནི་གནང་བ་བྱིན་དེ་ནི་དེ་ནི་ས་ཡི་ལྷ་མོ་འོད་དུ་ཞུ་དེ་ནི་ད་ལྟ་དཀྱིལ་འཁོར་འབྲི་བ་གི་གཞི་དེ་ལ་མར་ཐིམ་ཐིམ་དེ་ནི་ས་གཞི་གི་ངོ་བོ་ལ་འགྱུར་སོང་བསམ་རྒྱུ་དེ་རེད་ཟེར། དེ་གི་ད་ས་ལྷ་ལྟ་འོང་དེ་རེད། དེ་ནི་དཀྱིལ་འཁོར་གྱི་ལྷ་ལྟ་འོང་རེད། ལས་ཐབས་མ་བཏབ་པར་ཟ་བ་མང་པོ་བཤད་ཀྱང་བློ་བཟང་གིས་ལས་ཐབས་བཏབ་ནས་ཟ་བར་བཤད་པ་ལེགས་ཏེ་དེའི་ཚུལ་ནི་ཟེར། ད་འདི་གི་ལས་ཐབས་དང་ཡེ་ཐབས་གཉིས་ཡོད་རེད། ལས་ཐབས་དང་ཡེ་ཐབས་གཉིས་ཀྱི་ནང་གི་ལས་ཐབས་སྔོན་དུ་བསྡེབས་ཏེ་ཡེ་ཐབས་རྗེས་སུ་བསྡེབས་པ་གི་ལུགས་གཅིག་དང་ནི་དེ་ནས་ཡེ་ཐབས་སྔོན་དུ་བསྡེབས་ཏེ་ནི་ལས་ཐབས་རྗེས་སུ་བསྡེབས་པ་གི་ལུགས་གཉིས་དེ་འདྲ་ཡོད་རེད། དེ་གི་ནང་ནས་ད་དགེ་ལུགས་ཀྱི་སྲོལ་དུ་སོང་ཕལ་ཆེར་གྱི་དེ་ནས་ལུང་དང་རིགས་པ་མང་པོ་གིས་བསྒྲུབས་ཏེ་ནི་ཡིན་གཅིག་མིན་གཉིས་ལས་ཐབས་དེ་སྔོན་དུ་བསྡེབས། ངས་ལས་ཐབས་སྔོན་དུ་བསྡེབས་ཏེ་ནི་དེ་ནས་ཡེ་ཤེས་ཀྱི་ཐབས་དེ་བསྡེབས་དགོས་གསུང་གི་ཡོད་རེད། རྒྱུ་མཚན་ཅི་ལ་རེད་བ་ཟེར་དུས་དེ་ལ་ལས་ཐབས་དེ་དེ་ནས་ད་བྱིན་གྱིས་བརླབ་བྱེད་ཀྱི་ཐབས་དེ་ག་རེ་རེད་ཟེར་དུས་ཡེ་ཤེས་ཀྱི་ཐབས་དེ་རེད། ཡེ་ཤེས་ཀྱི་ཐབས་ནམ་མཁའ་ལ་བསྡེབས་དགོས། ལས་ཐབས་ས་གཞི་ལ་ལྟར་དཀྱིལ་འཁོར་གྱི་ལྟ་བུའི་སྟེང་ན་བསྡེབས་ཀྱི་དེ་རེད་བ། དེ་ཡིན་དུས་ང་ཚོས་དེ་དཔེར་ན་དེ་ནས་བསྐྱེད་རིམ་གྱི་སྒོམ་པ་ཡིན་ན་དེ་ནས་དང་པོ་རང་ཉིད་དམ་ཚིག་པ་དེ་ཡར་སྔོན་ན་བསྐྱེད་དེ་ནས་དེ་ནས་ཡེ་ཤེས་པ་སྤྱན་དྲངས་ཏེ་མར་བསྟིམ་དགོས་ཡོད་རེད་བ། དེ་དང་འདྲ་འདྲ་རེད། དེའི་ཕྱིར་ན་ལས་ཐབས་དེ་ངེས་པར་ཅན་དུ་སྔོན་དུ་བསྡེབས་དགོས་གསུངས་ནས་དེ་འདྲའི་མང་པོ་གསུང་གི་འདུག་དེ་མཐའ་གཅིག་ཏུ་ངེས་པ་མི་འདུག་འདི་ལ་དེ་ནས་ལས་ཐབས་སྔོན་དུ་བསྡེབས་པ་དང་ཡེ་ཐབས་སྔོན་དུ་བསྡེབས་པ་ལུགས་ཅི་རིགས་པ་ཡོད་རེད། ད་ང་ཚོའི་ལག་ལེན་དེ་ག་རེ་རེད་ཟེར་ན། ལག་ལེན་དེ་ད་ར་སྒྲུབ་ཁོག་རང་གི་ནང་ན་དེ་འདྲ་ཡོད་རེད། དེ་ནས་ལས་ཐབས་དང་ཡེ་ཐབས་གཉིས་ཀྱི་ནང་གི་ཡེ་ཤེས་ཀྱི་ཐབས་དེ་སྔོན་ལ་བསྡེབས་ཡ་ཡོད་རེད་ད། ཡེ་ཤེས་ཀྱི་ཐབས་དེ་སྔོན་དུ་བསྡེབས་བསྡད་ན་དེའི་རྗེས་སུ་ལས་ཐབས་བསྡེབས་དགོས་ཡོད་རེད་ད། འདི་ད་ལྟ་དེ་འདྲ་ཟེར་ནས་ད་ལུགས་གཉིས་ཀ་འདུག་གཉིས་ཀ་ཡོད་པ་ཙམ་དུ་མ་ཟད་ད་ལྟ་ང་ཚོ་ལག་ལེན་གྱི་སྟེང་ནས་ཡང་ན་དེ་ནས་ཡེ་ཤེས་ཀྱི་ཐབས་དེ་སྔོན་དུ་བསྡེབས་བསྡད་ན་ལས་ཐབས་སྲིད་སུ་བསྡེབས་པའི་གི་ལུགས་དེ་རེད་དེ་ཡོད་རེད། དེ་ད་སྒྲུབ་ཁོག་དང་ཡང་འགྲིག་དེ་ཡོད་རེད་ད། དེ་འདྲ་ཡིན་གི་ཡོད་རེད། ད་མཐའ་གཅིག་ཏུ་དེ་འགྲིག་གི་མ་རེད་ཟེར་ན་བཤད་ན་ཡང་གཅིག་དེ་ཟེར་དུ་རོགས་ཟེར་ན་ཅི་རིགས་པ་ཡོད་ས་རེད། ད་གྲུབ་ཆེན་སོ་སོ་གི་དུ་རོགས་ཟེར་ན་ལུགས་དེ་རེད། དེ་ཡིན་དུས་ད་དཀྱིལ་འཁོར་གྱི་ལྷ་བལྟ་འོང་དེ་ལས་ཐབས་མ་བཏབ་ནས། ད་དེ་དཀྱིལ་འཁོར་གྱི་ལྷ་བལྟ་འོང་ཟེར་མི་མང་པོ་བཤད་གི་འདུག་སྟེ་འདི་འགྲིག་གི་མ་རེད་གསུང་བ་རེད། ལས་ཐབས་མ་བཏབ་ན་དེ་ནི་མི་འགྲིག་ཅེས་ཀྱི་རྒྱུ་མཚན་ག་རེ་རེད་ཟེར་དུས་དེ་ལ་ལྷ་བལྟ་འོང་ཟེར་རྒྱུ་འདི་ལ་ཚོམ་བུ་བཀོད་དགོས་རེད་ད། ལྷ་གནས་ལ་ཚོམ་བུ་བཀོད་དགོས་རེད། ལྷ་གནས་ལ་ཚོམ་བུ་བཀོད་དགོས་དུས་ད་ལྷ་གནས་ངོས་བཟུང་དགོས་ཡོད་རེད་བ་ད། དཔེར་ན་ང་ཚོའི་ཟ་ཕོར་འདྲ་ཅིག་ཏུ་རོགས་ཟེར་དེ་ན་ད། ཟ་ཕོར་གྱི་ལྷ་བལྟ་འོང་ལ་ད་ལྟ་ཇི་མ་ཇི་བཞིན་རེད། ག་རེ་དགོས་རེད་ཟེར་དུས་དེ་ལ་གཙོ་བོ་ཡབ་ཡུམ་གྱི་གནས་སུ་དེ་ནས་དྲི་ཡི་ཐིག་ལེ་གྲུ་བཞི་བཀོད། གྲུ་བཞི་ཟེར་འདྲ། དེ་ནས་དེ་གི་མཚམས་ནས་ད་རེ་རེ་བཞིན་དུ་ད་དཔེར་ན་སྲས་མཆོག་དེ་ནས་དེ་གི་མཚམས་ནས་ད་འདི་གི་ཁྲོ་བོ་10། དེ་ནས་ཁྲ་ཐབས་20་ལ་སོགས་པ་དེ་ཚོ་རེ་རེ་གི་གནས་ལ་དེ་ནས་ཐིག་ལེ་དྲི་ཡི་ཐིག་ལེ་ཟླུམ་པོ་ཟེར་འདྲ། དེའི་སྟེང་ན་དེ་ནས་ད་དེ་ནས་མེ་ཏོག་སྔོན་པོའི་ཚོམ་བུ་བཀོད་དགོས་གསུངས་རེད། ད་ལྟ་ངེད་ཀྱི་འབྲས་སྔོན་པོ་གི་ཁ་སྦྱོར་དེ་ནི་མཚོ་སྔོན་པོའི་ཁ་སྦྱོར་བའི་འབྲས་ཀྱི་ཚོམ་བུ་བཀོད་དགོས་རེད་བ། དེ་དགོས་གསུང་གི་ཡོད་རེད། ད་འདིའི་སྟེང་ནས་ང་ཚོའི་ལག་ལེན་དེ་ཏོག་ཙམ་མ་འགྲིག་པ་དེ་ག་རེ་རེད་དེ་ཡོད་རེད་ཟེར་ན། ད་ལྟ་ང་ཚོ་ལག་ལེན་གྱི་སྟེང་ནས་མཎྜལ་ཅིག་འཁུར་ཡོང་དུས་ནི་དེ་ནས་དེ་གི་སྟེང་ནས་ད་དྲི་གི་ཐིག་ལེ་ཟེར་དེ་ནི་ཚོམ་བུ་བཀོད་གི་འདུག་བ། ད་དེ་འགྲིག་གི་མ་རེད་ད། ཡིན་རྒྱུ་དེ་དེ་འགྲིག་གི་ཡོད་མ་རེད། ད་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ད་ལྟ་ང་ཚོ་ཕ་ག་རྡུལ་ཚོན་བླུགས་ས་གི་དཀྱིལ་འཁོར་དེ་གི་དེ་ནས་ལྷ་གནས་ག་རེ་ཡིན་པ་དེ་གི་སྟེང་ནས་བཀོད་དགོས་རེད་ཚོམ་བུ། དེའི་སྟེང་ནས་བཀོད་དགོས་པའི་རྒྱུ་མཚན་གྱིས་འདི་ན་ག་རེ་གསུངས་ཡོད་རེད་ཟེར་ན། ལས་ཐབས་སྔོན་དུ་བསྡེབས་དེ་ནི་འདི་ལྷ་ལྟར་དཀྱིལ་འཁོར་གྱི་ལྷ་བལྟ་འོང་དེ་ཟེར་དགོས་རེད་མ་གཏོགས་འགྲིག་གི་མ་རེད་གསུངས་པ་རེད། རྒྱུ་མཚན་ཅི་ལ་རེད་ཟེར་དུས་དེ་ལ་དེ་ད་ལྟ་གི་ཚོམ་བུ་བཀོད་རྒྱུ་དེ་དེ་ནི་ལྷ་གནས་རང་གི་སྟེང་ནས་ཚོམ་བུ་བཀོད་དགོས་ཡོད་རེད། ལྷ་གནས་རང་གི་སྟེང་ནས་ཚོམ་བུ་བཀོད་དགོས་ན་ལས་ཐབས་མ་བཏབ་ན་ལྷ་གནས་ག་རེ་ཡིན་ཤེས་ཀྱི་ཡོད་མ་རེད་ད། དཀྱིལ་འཁོར་གྱི་ཐིག་གི་ཕ་གི་ཚོན་བཅད་ས་གི་ཐིག་དེ་མ་བཏབ་ན། དེ་ནི་ད་ལྟ་ང་ཚོ་དཔེར་ཆ་བཞག་ན་ཁྲོ་བོ་10། ཁྲོ་བོ་10་གི་ཚོམ་བུ་བཀོད། དེ་ནས་ཁྲ་ཐབས་20་གི་ཚོམ་བུ་བཀོད་དགོས་ན། ཁྲོ་བོ་10་དེ་ཕྱོགས་10་ལ་བཀོད་ཚར་ཏེ་དེ་གི་གཡས་གཡོན་གཉིས་ལ་ཁྲ་ཐབས་གཉིས་རེ་གཉིས་རེ་དེ་རོགས་ཟེར་ནས་བཀོད་དགོས་ཀྱི་ཡོད་རེད་བ། ད་དེ་གི་ལྷ་གནས་དེ་ངོས་ཟིན་དགོས་ཀྱི་ཡོད་ན་ཐིག་མ་བཏབ་ན་དེ་གི་ལྷ་གནས་དེ་ངོས་ཟིན་གྱི་ཡོད་མ་རེད། དེའི་ཐིག་འདེབས་འདུག་རྒྱུ་དེ་ག་རེ་རེད་ཟེར་དུས་ལས་ཐིག་རེད་འདི། མ་ད་ས་དཀྱིལ་འཁོར་གྱི་ས་ཐོག་ལ་མར་ཐིག་འདེབས་འདུག་རྒྱུ་དེ། དེའི་རྒྱུ་མཚན་གྱིས་དང་པོ་ངེས་པར་ཅན་དུ་ཐིག་བཏབ་དེ་ནི་དེ་ནི་ལྷ་བལྟ་འོང་ཟེར་དགོས་རེད་མ་གཏོགས་འགྲིག་གི་མ་རེད་གསུངས་པ་རེད། མི་འགྲིག་གི་རྒྱུ་མཚན་ཅི་ལ་རེད་ཟེར་དུས་ལྷ་གནས་ངོས་ཟིན་གྱི་མ་རེད་ཟེར། ད་འདི་སྟེང་ནས་བཏང་དུས་ད་ང་ཚོས་ག་རེ་ཟེར་གི་ཡོད་རེད་ཟེར་དུས་མ་ཀ་མཎྜལ་ཅིག་འཁུར་ཡོང་དུས་ནི་དེ་གི་སྟེང་ན་དེ་ནི་དེ་དྲི་གི་ཐིག་ལེ་ཟེར་དུས་ནི་ད་དེ་ལྷ་བལྟ་འོང་གི་ས་དེ་ཚོམ་བུ་དེ་བཀོད་གི་འདུག་བ། ད་དེ་འགྲིག་གི་ཡོད་མ་རེད་ད་དེ། འདི་མི་འགྲིག་རྒྱུ་དེ་ད་ལྟ་འདི་ན་བཤད་པ་ནང་བཞིན་ཅན་གྱི་དེ་ནི་ཁོ་གཅིག་ནི་རྒྱུད་ཀྱི་ནང་ན་དེ་འདྲ་རེད་དེ་ཡོད་རེད། གཙོ་བོ་དེ་ནི་ཁོ་རང་གི་དེ་ནི་དཀྱིལ་འཁོར་གང་དུ་སྒྲུབ་དགོས་ཀྱི་ཡོད་ན། དཀྱིལ་འཁོར་སྒྲུབ་ས་གི་དེ་གི་དེ་ནི་ལྷ་གནས་ལྷ་སོ་སོ་གི་སྟེང་ན་དཔེར་ན་ངེད་ཀྱི་བདེ་མཆོག་ བདེ་མཆོག་ལྷ་ལྔ་འདྲ་ཅིག་དུ་རོགས་ཟེར་ནས་དཀྱིལ་འཁོར་སྒྲུབ་ཀྱི་ཡོད་ན། བདེ་མཆོག་ལྷ་ལྔ་གི་དཀྱིལ་འཁོར་གྱི་ཐིག་ད་ར་རྡུལ་ཚོན་ག་ནས་བླུག་དགོས་ཀྱི་ཡོད་ན། རྡུལ་ཚོན་བླུག་ས་དེ་གི་སྟེང་གི་ལྷ་གནས་ག་རེ་ལ་འཁེལ་གྱི་ཡོད་ན། ལྷ་གནས་དེ་གི་སྟེང་ན་དེ་ནས་དེ་གི་ཚོམ་བུ་བཀོད་དེ་ནས། དེ་ནས་གཙོ་བོ་གནས་སུ་གྲུ་བཞི་དང་འཁོར་རྣམས་ཀྱི་གནས་སུ་དེ་ནས་ཟླུམ་པོ་བཀོད་དེ་ནས་དྲིའི་ཐིག་ལེ་བྱས་དེ་ནས། དེ་ནས་དེ་གི་སྟེང་ན་ད་དེ་མེ་ཏོག་གི་ཚོམ་བུ་བཀོད་དགོས་ཀྱི་ཡོད་ར། དེ་དགོས་ཀྱི་ཡོད་རེད། དེ་ད་འདྲ་འདྲ་རེད། གཅིག་པ་རེད། ཚང་མ་གཅིག་པ་རེད། རྒྱུད་ཚང་རྒྱུད་ཀྱི་སྐོར་འགྲོ་ལུགས་རེད་བ། དེ་འདྲ་དགོས་ཀྱི་ཡོད་རེད། དེ་དགོས་པ་ཙམ་དུ་མ་ཟད་ད་ལྟ་ང་ཚོ་གི་སྒྲུབ་ཁོག་རང་གི་ནང་ན་ཧ་ཅང་ཁ་གསལ་པོ་གསལ་གྱི་ཡོད་རེད་ད། སྒྲུབ་ཁོག་རང་གི་ནང་ལོགས་ལ་ཡང་ན་དེ་ནི་ད་ལྷ་གནས་ཀྱི་དུ་རུག་ཟེར་དེ་ནི་ད་ལྷ་གནས་ཀྱི་དཀྱིལ་འཁོར་གྱི་ད་ར་གི་ལྷ་གནས་ཡོད་རེད་བ། ད་ཐིག་བཏབ་བཞག་ས་གི་དེ་གི་ལྷ་གནས་ཀྱི་སྟེང་ན་ད་དེ་ནི་མེ་ཏོག་སྔོན་པོའི་ཚོམ་བུ་བཀོད། དྲིའི་ཐིག་ལེ་ཟེར་ནས་མེ་ཏོག་སྔོན་པོའི་ཚོམ་བུ་བཀོད་དགོས་ཟེར་དེ་ནི་ས་ཁ་བཀྲ་མ་གཏུག་ཡོད། དེ་མ་ཚད་ལས་ཀྱི་འོག་གི་རྟ་བོང་འགྲོ་ཚ་ལི་གི་གཞུག་སུ་ད་ཚོན་བཅད་དགོས་ཡོད་རེད་བ། ཚོན་བཅད་ས་ལ་ཐོག་དུས་སྔར་དུ་རུག་ཟེར་ན་ཐིག་གི་སྟེང་ན་ཚོམ་བུ་བཀོད་ཡག་གི་དེ་ཕར་སི་དེ་ནི་ཕར་ལེན་དེ་ནི་དེ་གི་མིང་དེ་ནི་ད་འདི་ད་ར་དེ་ཚོན་བཅད་དགོས་གསུང་གི་ཡོད་རེད་ད། སྒྲུབ་ཁོག་རང་གི་ནང་ན་ཧ་ཅང་ཁ་གསལ་པོ་རེད་དེ་ཡོད་རེད། དེ་ཚོ་དེ་ཡང་ད་སྔོན་མ་ཅིག་ངས་ཁ་སང་བསམ་བློ་མང་པོ་བཏང་ལ་ཡིན་དེ། ད་འདི་ཕལ་ཆེར་གཅིག་ཟེར་ན་སྔོན་མ་རས་བྲིས་ཀྱི་དཀྱིལ་འཁོར་འདྲ་ཅིག་དུ་རུག་ཟེར་ན་མཁོ་སྤྱོད་རྒྱུ་གི་པ་ཅི་བཟོ་དགོས་རོགས་གི་ཅིག་ལག་བསྟར་འདྲ་ཅིག་ཡོད་སོང་ཨེ་ཡིན་ན་བསམ་གི་འདུག་དེ་ད་རས་བྲིས་ཀྱི་དཀྱིལ་འཁོར་ཅིག་ཡོད་ན་ཐིག་འདེབས་རྒྱུ་ཡོད་མ་རེད་བ། ད་ཐིག་འདེབས་རྒྱུ་མེད་དུས་ད་དེ་འདྲ་ཅིག་གི་སྟེང་ན་ད་རས་བྲིས་ཀྱི་དཀྱིལ་འཁོར་ཅིག་གི་སྟེང་ན་ད་དེ་གི་ལྷ་རྟ་བོང་ཟེར་ན་ཅིག་དེ་འདྲ་ཅིག་ཟེར་དགོས་ཡོད་ན། ད་དེའི་ཁར་མཎྜལ་རེ་ཞོག་དེ་ནི་ཅིག་ཚོམ་བུ་བཀོད་ན་མ་གཏོགས་ཐབས་ཤེས་མི་འདུག་བ། ད་ལྟ་ང་ཚོ་གི་ད་ར་དཀྱིལ་འཁོར་གི་དེ་སྟེགས་གི་ཁ་ལ་ད་རོགས་ཟེར་ནི་ད་དེ་གི་མཎྜལ་བཞག་དེ་ནི་དེ་ནི་མཎྜལ་གི་སྟེང་ན་ད་དྲི་གི་ཐིག་ལེ་དེ་ཟེར་དེ་ནི་དེ་གི་སྟེང་ན་ད་འདི་གི་ཚོམ་བུ་བཀོད་གི་འདུག་བ། ད་དེ་འགྲིག་གི་ཡོད་མ་རེད། ད་ང་ཚོ་རྡུལ་ཚོན་གི་ལས་ཀ་ལས་གི་ཡོད་རེད། རྡུལ་ཚོན་གི་ལས་ཀ་ལས་དུས་ད་ལྟ་གི་མ་ག་ཐིག་དེ་བཏབ་དེ་ནི་ཐིག་གི་སྟེང་ན་ལྷ་གནས་གང་ལ་འཁེལ་གི་ཡོད་པ་སྟེང་ན་དྲིའི་ཐིག་ལེ་ཟེར་དེ་ཚོམ་བུ་བཀོད་རྒྱུ་དེ་ཚོ་དགོས་གི་ཡོད་རེད། ད་འདི་སྐོར་དེ། ད་ལྟ་གོང་དུ་ཞུ་བ་ནང་བཞིན་ཅན་གྱི་ཨུ་ཚུགས་ཀྱི་སྐོར་དེ་ང་ཚོ་ངེས་པར་ཅན་དུ་དོ་སྣང་ཟེར་དེ་ནི་དེ་ཟེར་དགོས་འདུག་ད་འོ་ན་དེ་འདྲའི་གི་ཐིག་གདབ་དགོས་ཀྱི་ཡོད་ན་ཟེར། ད་ཐིག་དེ་ག་རེ་དགོས་རེད་ཟེར་དུས་དེའི་ཚུལ་ནི་ཟེར། ད་དཀྱིལ་འཁོར་གྱི་ལྷ་རྟ་བོང་དེ་ཟེར་ལུགས་དེ་རེད། དེ་ནི་ཐིག་སྐུད་ཀྱི་རྒྱུ་དང་ཚད་དང་བྱིན་རླབས་དང་ཐིག་ཆོག་ཇི་ལྟ་བ་བཞིན་དུ་ལས་ཐིག་བཏབ་ནས་ཟེར། ལྷ་གནས་ངེས་པར་བྱས་ཏེ། ད་འདི་ནི་རེད་དེ། ལྷ་གནས་ངེས་དགོས་ཟེར། དང་པོ། ལྷ་གནས་ངེས་པར་བྱས་ཚར་དུས་ལྷ་ཡི་གནས་རྣམས་སུ་དྲིའི་ཐིག་ལེ་བྱས་ལ་ཟེར། ད་ཧ་ཅང་ཁ་གསལ་པོ་རེད། འདི་རེད་རེད། ད་ལྷ་གནས་ལས་ཐིག་བཏབ་དེ་ནས་ལས་ཐིག་བཏབ་ཚར་དུས་དེ་ལ་ད་དེ་ནས་དེ་ལྷ་གནས་དེ་ཧ་གོ་ལེ་བྱས། ལྷ་གནས་ཧ་གོ་ལེ་བྱས་ཚར་དུས་དེ་ནས་ལྷ་གནས་ཀྱི་སྟེང་དུ་དྲིའི་ཐིག་ལེ་བྱས། དེ་ནས་དེར་དམ་ཚིག་གི་དཀྱིལ་འཁོར་བསྒོམས་ནས་ཟེར། འདི་ནི་ཚོམ་བུ་བཀོད་རྒྱུ་གསུངས་མི་འདུག་སྟེ། དེ་ནས་ཚོམ་བུ་བཀོད་དགོས། ཚོམ་བུ་བཀོད་དེ་ནས་དེ་ནས་ད་ང་ཚོས་དེ་ནས་དཀྱིལ་འཁོར་གྱི་ལྷ་དམ་ཚིག་གི་འཁོར་ལོ་དེ་ཚོ་བསྒོམ། བསྒོམ་དེ་ནས་དེ་ལ་དེ་ནས་ཡེ་ཤེས་པ་སྤྱན་དྲངས། ཡེ་ཤེས་པ་སྤྱན་དྲངས་པ་ཙམ་དུ་མ་ཟད་སྤྱན་དྲངས་ནས་བསྟིམ། དེ་ནས་དབང་བསྐུར་རྒྱས་གདབ་མཆོད་བསྟོད་ཆ་ཚང་ཡོད་རེད། ད་ལྟ་ངའི་སྒྲུབ་ཆེན་གྱི་ནང་ན་དེ་ཚོ་ཆ་ཚང་ཡོད་རེད། དེ་ཚོ་ཟེར་དེ་ཚོ་ཟེར་དེ་ནས་དེ་ནས་ད་སྔར་དུ་རོགས་ཟེར་དེ་འདི་གི་ཡེ་ཤེས་པ་སྤྱན་དྲངས་ནས་མར་བསྟིམ་རྒྱུ་དེ་དང་ནི་སྔར་དུ་རོགས་ཟེར་དེ་ནི་གོང་དུ་ས་ཆོག་གི་སྐབས་སུ་ནམ་མཁའ་ལ་དུ་རོགས་ཟེར་ཁ་སང་འདི་འདུག་རྒྱ་ཟེར་དེ་ནི་ནམ་མཁའ་ལ་དེ་ནི་ལྷ་ཡར་བཀྱག་ཡ་ཡོད་རེད་བ། ནམ་མཁའ་ལ་བཀྱག་ཡ་རྒྱུ་དེ་གི་ལྷ་དེ་དང་ནི་ཡེ་ཤེས་པ་གཉིས་ཀ་མར་བཅུག་དེ་ནི་ད་ར་དམ་ཚིག་པ་སྒོམ་བཞག་པ་དེ་ལ་མར་བཅུག་དེ་ནི་དེ་ནི་དཀྱིལ་འཁོར་དུ་བཞུགས་ཀྱང་དབང་བསྐུར་ཅིང་མཆོད་ཅིང་བསྟོད་ལ་གསོལ་བ་གདབ་པ་བཤད་དོ་ཟེར། ད་དེ་འདྲ་དགོས་རེད། དེའི་རྒྱུ་མཚན་གྱིས་འདི་ནི་ད་ལྟ་བཤད་རྒྱུ་དེ་རེད། ད་དེ་གི་མཎྜལ་གྱི་འཁོར་ཡོང་དེ་ནི་ནི་ཚོམ་བུ་བཀོད་རྒྱུ་དེ་གི་འགྲིག་གི་ཡོད་མ་རེད། ད་དེ་ནི་ད་འདི་ནི་ཐིག་བཤད་གི་ཡོད་རེད། ལས་ཐིག་གི་ཐིག་དེ་ལ་ད་འདི་ནི་དེ་གསུངས་འདུག་བ། ཐིག་སྐུད་ཀྱི་རྒྱུ་ཟེར། ཐིག་སྐུད་ཀྱི་རྒྱུ་ལ་ག་རེ་དགོས་ཟེར་འདུག་དེ་ལ། འདི་ལས་ཐིག་འདྲ་ཁ་ཅིག་ར་དེ་ནི། ལས་ཐིག་དེ་ལ་ད་ཡང་ན་དེ་ནི་ག་རེ་དགོས་རེད་ཟེར་དུས་དེ་ལ་ད་གཞོན་ནུ་མ། གཞོན་ནུ་མ་མ་ཉམས་པའི་དཀར་བའི་གི་སྐུད་པ་དགོས་གསུངས་ཡོད་རེད། གཞོན་ནུ་མ་མ་ཉམས་པ་ཟེར་དུས་ད་གཞོན་ནུ་མ་དེ་ནི་སྐྱེས་པ་གི་དུ་རོགས་ཟེར་དེ་ནི་ད་ལོངས་སྤྱོད་མ་མྱོང་བ་གི་དེ་ནི་བུ་མོ་གཞོན་ནུ་མ་གི་དུ་རོགས་ཟེར་ནི་དཀར་བཞག་པ་གི་སྐུད་པ་དེ་འདྲ་ཅིག་དགོས་གསུངས་པ་ཡོད། ཡང་ན་དེ་ནི་དཔའ་བོའི་རིན་གྱིས་ཉོས་པའི་སྐུད་པ་གསུངས་ཡོད་རེད། དཔའ་བོའི་རིན་གྱིས་ཉོས་པ་ཟེར་དུས་ད་གྲོང་ཁྱེར་གི་ནང་ན་ད་ཚོང་འདུས་གི་ནང་ན་སོང་དུས་ནི་སྐུ་རུ་དེ་ཉོ་འོང་དུས་དེ་ལ་གོང་ཚད་དུ་དགོས་ཟེར་ན་དེ་ལ་དེ་ནི་གོང་མི་བཏང་དེ་ནི་དུ་དགོས་ཟེར་ན་ཕར་བཞེངས་དེ་ཉོས་བཞག་དེ་ལ་དཔའ་བོའི་རིན་གྱིས་ཉོས་པ་ཟེར། ད་དེ་ལྟ་བུ་གི་དེ་ནི་སྐུད་པ་དགོས་ཟེར། དེ་ནི་དེ་གི་སྐུད་པ་དེ་ལ་ད་མདོག་ག་འདྲ་ཅིག་དགོས་རེད་ཟེར་དུས་དེ་ལ་མདོག་ཁ་ཤས་ཀྱི་ནང་ལོགས་ལ་དེ་ནི་དཀར་པོ་མཛད་བཞག་ས། སེར་པོ་མཛད་བཞག་ས། དམར་པོ་དང་ལྗང་གུ་མཛད་བཞག་ས། དེ་ནང་བཞིན་ཅན་གྱི་ད་ཁ་ཤས་ཅི་རིགས་པ་འདུག་སྟེ། གང་ལྟར་དེ་ནི་ག་རེ་དགོས་རེད་ཟེར་ན་ཡང་ན་དེ་ནི་ཁ་དོག་དཀར་པོ་དགོས་རེད། ཐིག་སྐུད་དཀར་པོ། འདི་ལས་ཐིག་རེད། ཧ་གོ་སོང་། ལས་ཐིག་དང་ལས་ཐིག་ལས་ཐིག་འདེབས་བྱེད་ཀྱི་ཐིག་སྐུད་དེ་དང་ན་དེ་ནི་ཡེ་ཤེས་ཀྱི་ཐིག་འདེབས་བྱེད་ཀྱི་ཐིག་སྐུད་དེ་གཉིས་ཀ་དེ་འདྲ་གི་མ་རེད། དེ་སུ་འདྲ་གི་མ་རེད། དེ་ཟེར་དུས་ད་ལྟ་ངེད་ཀྱི་སྒྲུབ་ཆེན་གྱི་སྐབས་སུ་ཡང་ན་ལས་ཐིག་དང་ཡེ་ཐིག་གཉིས་ཀ་གི་བྱིན་རླབས་དེ་ཚོ་ཁ་ཁ་འདུག་བ། དེ་ནི་ཐིག་འདེབས་བྱེད་དེ་ཚོ་དེ་ནི་ཁ་ཁ་ཡོད་རེད། ཡོད་དུས་དེ་ལ་ད་འདི་ལ་ཡང་ན་དཀར་པོ་དགོས་ཀྱི་ཡོད་རེད། ཡང་ན་དེ་ནི་སུམ་ཆ་ཟེར་དེ་ནི་འདི་ལ་སྐོར་དེ་སུམ་ཆ་ཟེར་དེ་ནི་དེ་ནི་ལྕགས་གསུམ་དེ་ལ་དེ་ནི་སྔོ་དཀར་དམར་བ་གི་ཁ་དོག་གསུམ་དགོས་གསུངས་ཡ་ཡོད་རེད་ད། སྔོ་དཀར་དམར་བ་གི་ཁ་དོག་གསུམ་ད་སྐུ་གསུང་ཐུགས་མཚོན་པ་གི་ད་ཁ་དོག་གསུམ་ལྡན་དང་ཡང་ན་ཁ་དོག་གཅིག་ཅན་དཀར་པོ་རྐྱང་བ་ཅན་ཡིན་ན་དེ་འདྲ་ཡིན་ན་ཆོག་ལ་རེད་ད། དེ་ནི་དེ་གི་ཐིག་སྐུད་གི་དེ་ནི་ཁ་དོག་དེ་རེད། ད་ཁ་དོག་རེད། དེ་ནས་ཚད་རེད། ཚད་དེ་ལ་ད་ཐིག་སྐུད་ཀྱི་རིང་ཐུང་གི་ཚད་དེ་ལ་ག་རེ་དགོས་ཀྱི་རེད་ཟེར་དུས་དེ་ལ་ད། ལག་པ་གི་དུ་རོགས་ཟེར་དེ་ནི་ཨ་རི་གི་མཛུབ་གུ་སོར་མོ་བཞི་ལ་རོགས་ཟེར་ནི་དཀྱིལ་རྒྱག་ནས་འཇོག་དགོས་གསུངས་ཡོད་རེད། དཀྱིལ་རྒྱག་ནས་འཇུས་ཚར་ལི་གི་དེ་གི་སྣེ་ལག་པ་གི་འཇུས་བསྡད་ས་དེ་བརྩི་དགོས་ཀྱི་ཡོད་མ་རེད། ད་དེ་ཚུར་ཀ་ནས་སློབ་དཔོན་གི་འཇུ་ཕ་ཀ་ནས་སློབ་དཔོན་གི་ཡུམ་ཡོད་ན་ཡུམ། ཡུམ་མེད་ན་དེ་ནས་ལས་ཀྱི་རྡོ་རྗེ་གི་འཇུ་དགོས་ཀྱི་ཡོད་རེད་དེ་གི་སྣེ་མོ། འཇུ་དུས་དེ་གཉིས་ཀ་དེ་ལག་པས་འཇུས་བསྡད་པ་དེ་མ་བརྩིས་པ་གི་དེ་གི་བར་གི་དེ་ནས་རིང་ཐུང་དེ་ལ་དཀྱིལ་འཁོར་གི་ཚད་གཞི་ག་རེ་ཡོད་པ་དེ་གི་ལྡབ་གཉིས་དགོས་ཀྱི་ཡོད་རེད་ད། དཀྱིལ་འཁོར་གི་རིང་ཚད་ག་རེ་ཡོད་པ་དེ་གི་ལྡབ་གཉིས་དགོས་རེད། དེ་དེ་ནས་ཐིག་སྐུད་གི་ཚད་རེད་ད། མ་གཏོགས་ད་ལྟ་ངེད་ཀྱི་གྲུབ་རྟགས་བཞག་ན་དེ་ནས་ཅིག་ཅིག་ལས་རིང་པོ་དེ་འདྲ་སོང་ན་གྲུབ་རྟགས་ཟེར་ནས་བཞག་ཡོད་ཀྱི་དེ་འདྲ་ཆོག་གི་ཡོད་མ་རེད། དེ་ཁོ་ཚད་གཞི་རིང་སོང་ན་དེ་སྐྱོན་ཆེ་པོ་ཡོད་གསུངས་ཡོད་རེད། ཐུང་སོང་ན་ཡང་མི་ཆོག་གསུངས་ཡོད་རེད། དེ་ཚོ་ཐམས་ཅད་ཀྱི་སྐྱོན་མང་པོ་བཤད་ཡོད་རེད། ད་དེ་ནས་སྐུད་པ་དེ་གི་ཕྲ་སྦོམ་ག་རེ་ཟེར་དགོས་ཀྱི་ཡོད་རེད་ཟེར་དུས་དེ་ལ་ཕྲ་སྦོམ་དེ་དེ་ནས་སྒོ་ཚད་གཅིག་གི་20་གི་ཆ་གཅིག་དགོས་གསུངས་རེད། སྒོ་ཚད་གཅིག་གི་20་གི་ཆ་གཅིག་ཟེར་དུས་ད་ག་རེ་རྫོགས་རེད་ཟེར་ན་དཀྱིལ་འཁོར་གྱི་སྒོ་ཡོད་རེད་བ། ད་དཀྱིལ་འཁོར་ལ་སྒོ་བཞི་ཡོད་རེད་བ། སྒོ་བཞི་གི་ནང་གི་སྒོ་ཕར་འགྲམ་ཚུར་འགྲམ་གཉིས་ཀྱི་ཆ་དེ་གཉིས་ཀྱི་བར་དེ་ལ་སྒོ་ཚད་གཅིག་ཟེར་རེད། དེའི་སྒོ་ཚད་དེ་ལ་ཆེ་ཆུང་ཆེ་རེད་ཟེར་བ་རེད་ཟེར་དུས་དེ་དཀྱིལ་འཁོར་ཁོ་གི་ནང་ན་ཆ་ཆེན་ཡོད་རེད། དཀྱིལ་འཁོར་གྱི་ཆ་ཆེན་གཅིག་རེད། དཀྱིལ་འཁོར་དེ་ཁོ་ཆ་ཆེན་དང་ཆ་ཆུང་ཟེར་ནས་ཟེར་ཡོང་གི་འདུག་བ། དེ་གི་ནང་གི་དཀྱིལ་འཁོར་གྱི་ཆ་ཆེན་གཅིག་གི་ཚད་གཞི་རེད། དཀྱིལ་འཁོར་གྱི་ཆ་ཆེན་གཅིག་དེ་གད་མ་20་ལ་བགོས་པའི་གི་ཆ་གཅིག་དེ་ད་དེ་དཀྱིལ་འཁོར་ཆེ་ཆུང་ག་རེ་ཡིན་ན་གཅིག་པ་རེད་བ། ད་སྒོ་ཚད་གཅིག་གི་ཆ་20་རྫོགས་དུས་ད་དེ་རེད། ཆ་ཆེན་གཅིག་གི་ཆ་20་གཅིག་རེད། ད་ཁ་ཤས་ཀྱི་ནང་ལ་གཙོ་བོའི་འདོམ་གང་བ་མཛད་ཡོད་རེད། ད་གཙོ་བོའི་འདོམ་གང་བ་རྫོགས་རྒྱུ་དེ་ད་ས་ཀ་རྒྱ་ཡས་ཁང་གི་དེ་སྒོ་གི་ཕར་འགྲམ་ཚུར་འགྲམ་གཉིས་ནས་རྩིས་ལུགས་ཀྱི་རྒྱ་ཆེ་ཆུང་དེ་གཉིས་ཀ་གཅིག་པ་ཡིན་བཟོ་གི་ཡོད་རེད། དེ་ཟེར་དུས་སྒོ་ཚད་གཅིག་གི་གད་མ་20་ལ་བགོས་པའི་གི་ཆ་གཅིག་དགོས་ཀྱི་ཡོད་རེད། ད་ཕྲ་སྦོམ་དེ་ལ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་དེ་གི་དེ་ནས་ཚད་རེད། དེ་ནས་ད་བྱིན་གྱིས་བརླབས་པ་རེད། ད་བྱིན་གྱིས་བརླབས་པའི་ཆོ་ག་ཡོད་རེད། ད་ཐིག་བྱིན་རླབས་ཀྱི་ཐིག་ཚོན་གཉིས་ཀ་ད་ལྟ་ངེད་ཀྱི་བྱིན་རླབས་དེ་ལ་དེ་ནས་ཐིག་ཚོན་བྱིན་རླབས་དེ་གཉིས་མཉམ་དུ་ཡོད་རེད། རེད་དེ་ཡོད་རེད། ཐིག་ཚོན་བྱིན་རླབས་དང་ཐོ་ཅོ་བྱིན་རླབས་དང་རྡོར་དྲིལ་བྱིན་རླབས་དང་སོགས་ཡོད་རེད། ད་དེ་ལ་དེ་ནས་ཡན་ལག་རབ་གནས་ཟེར་རེད། སྒྲུབ་ཁོག་གི་ནང་ལ་ཡན་ལག་རབ་གནས་མཛད་ཡོད་རེད། ད་འདི་ཡན་ལག་རབ་གནས་དེ་མཉམ་དུ་ཡོད་རེད། ད་འདི་གི་བུམ་པ་དཀྱིལ་ལ་བཞག་དེ་ནས་དེ་གི་མཐའ་ལ་དེ་ནས་ཐིག་སྐུད་དང་ཚོན་དང་དེ་ནས་རྡོར་དྲིལ་དང་ཐོ་ཅོ་ད་ལྟ་དེ་དཀྱིལ་འཁོར་ལ་ཆག་ཆག་འདེབས་བྱེད་ཀྱི་ཐོ་ཅོ་འདུག་བ། འོ་དེ་སོགས་ཐམས་ཅད་དང་མཉམ་དུ་དུ་རུག་ཟེར་ནས་རབ་གནས་ཟེར་རྒྱུ་ཡོད་རེད། ད་དེ་སོགས་ཟེར་དགོས་རེད་ཟེར། དེ་ཟེར་དེ་ནས་ད་ཐིག་ཆོག་ཇི་ལྟ་བ་བཞིན་དུ་ལས་ཐིག་བཏབ་ནས་ཟེར། ད་ཐིག་ཆོག་ཇི་ལྟ་བ་བཞིན་དུ་ཟེར་དུས་ད་ཐིག་གི་ཐིག་བྱིན་རླབས་ཟེར་ས་ཐིག་ཚོན་བྱིན་རླབས་དེ་ཚོ་ཆ་ཚང་ཟེར་ཚར་དུས་དེ་ནས་སློབ་དཔོན་ནུབ་ལ་འགྲོ། དེ་ནས་ནུབ་ནས་ཤར་དུ་ཁ་ཕྱོགས་དེ་ནས་ད་དཀྱིལ་འཁོར་གྱི་སྟེགས་བུ་ཟེར་ཡ་ཡོད་བཟོ་ཡ་ཡོད་རེད་བ། རྡུལ་ཚོན་བླུགས་ས་གི་དེ་གི་སློབ་དཔོན་ནུབ་ཕྱོགས་ལ་ལངས་དེ་ནས་དེ་ནས་ནུབ་ཕྱོགས་ནས་ས་ལ་གཡོན་མ་ལ་དུ་རུག་ཟེར་དེ་ནས་ད་སྣེ་མོ་གཅིག་འཇུ། རྡོ་རྗེ་དྲིལ་བུ་འཇུ། རྡོ་རྗེ་དྲིལ་བུ་འཇུ་དེ་ནས་དེ་ནས་སྣེ་མོ་ཀ་ཡ་དེ་ནས་ས་ལ་གཡས་མ་རྡོ་རྗེ་དང་བཅས་པ་གི་འཇུ་དེ་ནས་དེ་ནས་ད་འདི་གི་ད་ཐིག་འདེབས་བྱེད་ཀྱི་དུ་རུག་ཟེར་ནས་ཆོ་ག་འདོན་རྒྱུ་ཡོད་རེད་བ། དེ་འདོན་དེ་ནས་དེ་ནས་ད་ལས་ཀྱི་རྡོ་རྗེ་ཡིན་ན་ལས་ཀྱི་རྡོ་རྗེ། ཡུམ་ཡིན་ན་ཡུམ། དེ་ལ་ཕར་གཏད། སྣེ་མོ་གཏད། དེ་ནས་ལས་ཀྱི་རྡོ་རྗེ་ལ་ཐིག་གདབ་པར་བསྐུལ། དེ་ནས་དེའི་མཚམས་ནས་ད་དེ་གི་ད་འདི་གི་སྤྱིར་བཏང་གི་ཚངས་ཐིག་དང་པོ་དེ་གདབ་དགོས་ཀྱི་ཡོད་རེད། ཚངས་ཐིག་དང་པོ་དེ་ལ་སྤྱིར་བཏང་ཚངས་ཐིག་དང་པོ་ཟེར་རྒྱུ་དེ་ཤར་ནུབ་དེ་ཚངས་ཐིག་དང་པོ་ཟེར། ལྷོ་བྱང་དེ་ཚངས་ཐིག་གཉིས་པ་ཟེར་ནས་དེ་འདྲ་ཟེར་གྱི་ཡོད་རེད། ད་ཤར་ནས་ནུབ་ཀྱི་དཀྱིལ་འཁོར་གྱི་དཀྱིལ་ངོ་མ་ཀ་ནས་ཡིན་ན་དེ་ནི་ཤར་ཕྱོགས་ནས་ནུབ་ཕྱོགས་ལ་ཤར་ཟེར་ཕར་ཐིག་ཅིག་གདབ་རྒྱུ་དེ་ལ་ཤར་ནུབ་ཀྱི་ཚངས་ཐིག་ཟེར་རེད། ལྷོ་ཕྱོགས་ནས་བྱང་ཕྱོགས་ལ་མར་ཤར་ཟེར་ཐིག་ཅིག་ཡོད་རྒྱུ་དེ་ལ་ལྷོ་བྱང་གི་ཚངས་ཐིག་ཟེར་རེད་བ། དེ་ཟེར་དུས་དེ་ལ་ད་ལྟ་མང་ཆེ་ཤོས་ཀྱི་ཤར་ནུབ་ཀྱི་ཚངས་ཐིག་དེ་ཐོག་མར་འདེབས་རྒྱུ་རེད་འདུག་དེ་གཅིག་རེད། དེ་ནས་ད་ལྟ་ང་ཚོ་ལག་ལེན་གྱི་ནང་ན་ཡང་ཤར་ནུབ་ཀྱི་ཚངས་ཐིག་དེ་སྔོན་ལ་འདེབས་རེད། དེ་འདེབས་དུས་དེ་ལ་ད་སློབ་དཔོན་ནུབ་ཕྱོགས་ནས་ཤར་དུ་ཁ་ཕྱོགས་པ་དུ་རུག་ཟེར་ནས་བཞེངས་དེ་ནི། དེ་ནས་འདི་གི་ལས་ཀྱི་རྡོ་རྗེ་དེ་ད་ཤར་ཕྱོགས་ནས་མར་ནུབ་ལ་ཁ་འཁོར་དེ་ནི་དེ་ཐིག་སྐུད་ཀྱི་སྣེ་དེ་འཇུ་དང་ནི་དེ་དཀྱིལ་འཁོར་གྱི་སྟེང་ན་འགྲོ་དང་ནི་ད་དེ་གི་སྔོན་ནས་ད་འདི་གི་ཁོ་ཐིག་ཁོ་རང་གི་ངོ་མ་འགྲོ་སྟངས་ནང་བཞིན་ཟེར་ན་ད་དེ་གི་དཀྱིལ་ཧོག་ལ་རྟགས་རྒྱབ་རྒྱུ་ཡོད་རེད་མིན་ནས། དཀྱིལ་ཧོག་ལ་རྟགས་རྒྱབ་རྒྱུ་ནི་དེ་ནས་སོ་བཞི་ལ་དེ་ནས་ཐིག་ལེ་བཞི་བཀོད། དེ་ནས་དཀྱིལ་ཧོག་ལ་ཐིག་ལེ་གཅིག་བཀོད། དེ་ནས་ད་དེ་ཡོག་མི་འགྲོ་ཅིག་རེད། ད་འདི་ཡོག་མི་འགྲོ་ཅིག་ཚངས་ཐིག་དེ་ཡོག་མི་འགྲོ་ལས་རྟགས་རྒྱབ་རྒྱུ་ཡོད་རེད། ད་དེའི་སྟེང་ན་འགྲོ་དེ་ནས་དེ་ནས་ཨང་དང་པོ་དེ་ནས་ཤར་ནུབ་ཀྱི་ཚངས་ཐིག་དེ་འདེབས་དགོས། དེ་ནས་རིམ་པ་བཞིན་དུ་དེ་ནས་ལྷོ་བྱང་གི་ཚངས་ཐིག་ནས་དེ་ནས་ཟུར་ཐིག་ནས་ཟེར་ཐིག་ཆེན་བརྒྱད་དེ་བཏབ། ཐིག་ཆེན་བརྒྱད་དེ་བཏབ་ཚར་དུས་དེ་ལ་དེ་ནས་རིམ་པ་བཞིན་དུ་བཏང་གི་དཔེར་ན་དང་པོ་གསལ་གདབ་ཟེར་གསལ་གདབ། གཉིས་པ་གསུམ་དགུ་ཕྱིར་འགོ། དེ་ནས་གཉིས་པ་བཞི་དགུ་གསུམ་བཞི་བཞི། ལྔ་པ་དབུ་དོར་མཐའ་གཉིས་གདབ་ཟེར་གྱི་འདྲ་འདྲ་ཡོད། ད་ཐིག་འདེབས་ལུགས་ཀྱི་དཀྱིལ་འཁོར་གྱི་ཐིག་འདེབས་ལུགས་དེ་ནང་བཞིན་ཟེར་དེ་ནས་ཐིག་དེ་ཆ་ཚང་བཏབ། ཐིག་ཆ་ཚང་བཏབ་ཚར་དུས་ད་ལྷ་གནས་དེ་ཏག་ཏག་ངོ་ཤེས་ཡོང་རེད་ད། ད་ལྷ་གནས་དེ་ངོ་ཤེས་ཡོང་དུས་དེ་ནས་ད་ལྷ་གནས་ངེས་པར་ཟད་དེ། དེ་ནས་ལྷ་གནས་རྣམས་སུ་དྲིའི་ཐིག་ལེ་ཟེར། དེ་ནས་ད་ད་ལྟ་དེ་གི་ལྷ་གནས་ཀྱི་སྟེང་ན་དྲིའི་ཐིག་ལེ་ཟེར། དེ་ནས་ད་ར་དེ་མེ་ཏོག་སྔོན་པོའི་ཚོམ་བུ་བཀོད་དགོས་ན་འདྲ། དམར་པོའི་ཚོམ་བུ་བཀོད་དགོས་ན་འདྲ། ཚོམ་བུ་བཀོད། ཚོམ་བུ་བཀོད། དེ་ནས་ད་དེ་ནས་ལྷ་བསྐྱེད། དམ་ཚིག་པ་བསྐྱེད། དམ་ཚིག་པ་བསྐྱེད་དེ་ཡེ་ཤེས་པ་སྤྱན་དྲངས། དེ་དང་དེ་ནས་ད་ང་ཁ་སང་གོང་དུ་ས་ཆོག་གི་སྐབས་སུ་ནམ་མཁའ་ལ་བཀྱག་བཞག་གི་དཀྱིལ་འཁོར་གྱི་ལྷ་དེ་ཚོ་ཐམས་ཅད་མར་བསྟིམ་སྟེ་མཆོད་གཏོར་དེ་ཚོ་ཟེར་ཏེ། ད་དེ་ལ་ལྷ་བཏང་ཟེར། ད་དེ་ནས་མཐའ་མ་དེ་གི་ལྷ་དེ་ཚོ་ཐམས་ཅད་ཚང་མ་དེ་འོད་དུ་ཞུ་དེ་ནས་ད་རེས་ཀྱི་ཐིག་ལ་ཐིམ་དེ་ནས་དེ་ཚོ་ཐམས་ཅད་དེ་དེ་ནས་ད་རྡུལ་ཚོན་གྱི་དཀྱིལ་འཁོར་དུ་འགྱུར་སོང་བ་བསམ་དེ་ནས་དེ་འདྲ་ཟེར་ནས་སྒོམ་དགོས་གསུངས་ཡོད། ད་དེ་དེ་འདྲ་རེད། དེ་ཡིན་དུས་ད་དེ་ལ་ལྷ་བཏང་ཟེར་རེད། ད་དེ་གི་སྟེང་ནས་ད་ད་ལྟ་ང་ཚོ་མི་མ་གི་གཞུང་དེ་དུ་རོ་ཟེར་ནས་ཟེར་བསམ་བློ་བཏང་ད་ནི་དེ་ནས་ད་ང་ཚོས་ད་ལྟ་ཚོམ་བུ་བཀོད་ནོ་ཅི་དེ་མཎྜལ་གི་སྟེང་ན་བཀོད་ནོ་ཅི་དེ་འགྲིག་གི་མི་འདུག་བ། དེ་ཚོ་ཐམས་ཅད་དེ་དེ་འདྲ་རེད། ད་དེ་ནས་བུམ་པ་བལྟ་འོང་རེད། ད་བུམ་པ་བལྟ་འོང་དེ་སློབ་དཔོན་གྱི་མདུན་དུ་བུམ་པ་ཁུར་ནས་དུ་རོ་ཟེར་ནས་ཟེར་འདུག་རྒྱུ་ཡང་ཡོད་རེད། དེ་འདྲ་ཟེར་གི་འདུག་ཡང་སློབ་དཔོན་ཕར་རྒྱུག་འགྲོ་ཕ་ག་དེ་ནས་དེའི་དཀྱིལ་འཁོར་གྱི་མདུན་ན་བུམ་པ་བལྟ་འོང་འདུག་རྒྱུ་དེ་འདྲ་ཟེར་གི་འདུག་དེ་ག་རེ་ཟེར་ན་མཐའ་གཅིག་ཏུ་དེ་ནི་དེ་ལྟར་འདི་འགའ་འགྲོ་རེད་ཟེར་གྱི་འདྲ་དེ་འདྲ་དམིགས་བསལ་ཆེ་ཡོད་ས་མ་རེད། གང་ལྟར་དེ་ནི་བུམ་པ་བལྟ་འོང་རེད། བུམ་པ་བལྟ་འོང་དེ་ལ་ཐོག་མར་དེ་ནི་ག་རེ་གསུངས་འདུག་ཟེར་ན། ད་བུམ་པ་རྒྱུ་དང་མཚན་ཉིད་དང་། གྲངས་དང་བུམ་མཚན་དང་ནང་གི་བཅུད་དང་གསུངས། ད་ཐོག་མར་དེ་ནི་བུམ་པ་གི་རྒྱུ། བུམ་པ་དེ་ལ་རྒྱུ་ཆ་ཅི་འདྲ་ཅིག་དགོས་རེད་ཟེར་དུས་དེ་ལ་གསེར་རམ་དངུལ་ལམ་ཟངས་མའམ་ཡང་ན་ས་ལས་ཟད་པ་ཉིད་གསུངས་ཡོད་རེད། དེའི་ཕྱིར་ན། ད་བུམ་པ་དེ་རྒྱུ་དེ་ག་རེ་འདྲ་ཡིན་ན་ཆོག་རེད། ད་རང་རང་སོ་སོ་གི་གསེར་བུམ་དངུལ་བུམ་ཟངས་བུམ་ཡང་ན་དེ་ནི་རྫ་བུམ་ཚུན་ཆོད་ཀྱི་ག་རེ་ཡིན་ན། ར་བུམ་ཚུན་ཆོད་ཀྱི་བུམ་པ་ག་རེ་ཡིན་ན་ཆོག་གི་ཡོད་རེད། བུམ་པ་རྒྱུ། དེ་ནས་བུམ་པ་མཚན་ཉིད་རེད། བུམ་པ་མཚན་ཉིད་དེ་ན་ང་ཚོས་ད་ར་བུམ་གཅིག་དེ་ཚོ་ཐམས་ཅད་འདོན་འདུག་དེ་ད་ཀྱི་དེ་ག་རང་རེད། དེ་ནས་ད་ག་རེ་ཟེར་དེ་རྩ་བ་དང་ནག་པོ་མེད་པ། དེ་ནས་ལྟོ་ལྡིར་བ། ཞབས་ཞུམ་པ། མཆུ་འཕྱང་བ། མགྲིན་པ་རིང་བ་ཟེར་གྱི་ཅིག་ཡོད། འོ་ད་དེ་དགོས་ཀྱི་ཡོད་རེད། དེ་དགོས་དུས་དེ་ལ་དེའི་ནང་ནས་རྩ་བ་དང་ནག་ནོག་མེད་པ་ཟེར་ཡོད་རྒྱུ་ཅིག་འདུག་བ། དེ་གི་ནང་གི་རྩ་བ་མེད་པ་ཟེར་གྱི་དེ་ལ་ད་འགྲེལ་བ་མི་འདྲ་བ་གཉིས་ཡོད་རེད། འགྲེལ་སྟངས་མི་འདྲ་བ་གཉིས། ད་རྩ་བ་མེད་པ་ཟེར་གྱི་དེ་ག་རེ་ལ་ཟེར་རེད་ཟེར་དུས་དེ་ལ་ད། ད་ཀརྨ་འཕྲིན་ལས་པ་སོགས་ལས་རྣམ་རྒྱལ། ད་རྗེ་ཀརྨ་འཕྲིན་ལས་པ་གི་དེ་རྩ་བ་མེད་པ་ཟེར་གྱི་དེ་གཡའ་མེད་རྒྱུ་ལ་གོ་ལེ་རེད་གསུངས་འདུག་ད་ངེད་ཀྱི་ད་ལྟ་རྩ་རྫོགས་རེད་བ། ལྕགས་ལ་རྩ་རྒྱག་ཟེར་ནས་དེ་ཁོ་རྩ་འཕྲོ་རེད་འགྲོ་རྒྱུ་ཡོད་བ། འོ་དེ་མེད་རྒྱུ་དེ་ལ་འགྲེལ་བ་རྒྱག་པ་དེ་འདྲ་ཟེར་ཡོད་རེད་གསུངས་འདུག་རེད། དེ་ཡིན་ན་ཡང་དེ་ནི་འདི། འདི་གི་རྗེ་དཔའ་བོ་གི་ད་ར་དེ་དཔའ་བོ་གཙུག་ལག་ཕྲེང་བ་གི་གསུང་གི་ནང་ན་ཡོད་རེད། དེ་མ་ཡིན་པ་གི་དེ་ནི་རྒྱ་གཞུང་ཐམས་ཅད་ཀྱི་ནང་ན་ཡང་ནི། ད་འདི། ག་རེ་གསུངས་འདུག་ཟེར་དུས་དེ་ལ་དེ་ནི་སློབ་དཔོན་ཀླུ་བཟང་གི། སློབ་དཔོན་ཀླུ་བཟང་གི་ད་ར་སི་རྒྱ་གཞུང་དང་ན་ནག་པོ་རྣམ་པར་སྤངས་པ་དང་རྩ་བ་དོར་ཞིང་མ་འབྱར་བ་ཟེར་གསུངས་ནས་འདྲ་ར། དེ་ནང་བཞིན་ཅན་གྱི་དཔའ་བོ་གི་དེ་ནི་དེ་རྒྱུད་ཀྱི་ལུང་དྲངས་འདུག་དེ་ལ་བུམ་པ་ཞབས་མེད་ལྟོ་བ་ཟླུམ་གསུངས་ཡ་ཡོད་རེད། བུམ་པ་ཞབས་མེད་ལྟོ་བ་ཟླུམ་ཟེར། ད་ལྟ་ཀླུ་བཟང་གི་ནང་ན་རྩ་བ་དོར་ཞིང་མ་འབྱར་བ་ཟེར་གྱི་དེ་སོགས་ཐམས་ཅད་ཀྱི་འདི་རྩ་བ་མེད་པ་ཟེར་གྱི་དེ་ག་རེ་ལ་ཟེར་ལེ་རེད་ཟེར་དུས་ཞབས་མ་འབྱར་ལེ་ལ་གོ་ལེ་རེད་ཟེར། ད་ད་ལྟ་ངེད་ཀྱི་ཞབས་ཀྱི་རྫབ་ར་ཟེར་འགྲོ། ད་དེ་ཞབས་ཟེར་ཁོ་རང་སར་ཡོད་ས་ཅིག་ཡོད་རེད་བ། དེ་འབྱར་མེད་ལེ་ཅིག་དགོས་གསུངས་ཡོད་རེད། ད་དེ་མ་འབྱར་བ་ཅིག་བུམ་པ་དེ་ཞབས་རིལ་རིལ་རེད། དེ་ཁོ་ལ་དེ་ནི་ད་ལྟ་ངེད་ལྷུང་བཟེད་ཀྱི་རྐུབ་ནང་ན་ཡིན་དགོས་ཡོད་རེད། ད་ཁོ་ཡོད་ས་དེ་ཡོད་ས་དེ་ཁོ་རང་ཁ་ཁ་ལ་ཏུ་རོ་སོ་ཡོད་དགོས་རེད་མ་གཏོགས་ཁོ་ལ་འབྱར་མ་བསྡད་པ་དགོས་གསུངས་ཡོད་རེད། ཡང་ན་རྩ་བ་མེད་པ་ཟེར་གྱི་དེ། ད་ད་ལྟ་དེ་འདྲ་མི་འདུག་བ། བུམ་པ་ཚང་མ་དེ་ཞབས་ལག་ལ་སྦྱར་ནས་སྐྱོར་གྱི་ཡོད་རེད། འདི་ད་ཕལ་ཆེར་ལྷ་ཆོས་འདྲ་ཟེར་ན་དེ་འདྲ་བཟོས་སོང་ན་ཡིན་ས་རེད། ད་སྟབས་བདེ་འདྲ་བཟོས་ནས་ད་ཁོ་ལྷུང་བཟེད་ནང་བཞིན་རེད་འདུག་ན་དེ་ནི་ད་དེ་སྟབས་བདེ་མོ་དེ་སུ་ཡོད་ས་མ་རེད་བ། ད་ལྟ་ངེད་ཀྱི་ཐོད་པ་སྨིན་ཐོད་འདྲ་འདྲ་དེ་ནི་དེ་ལྷུང་བཟེད་འདྲ་འདྲ་དེ་འདྲ་རེད། དེ་ནི་ཁོ་ཞབས་ར་ཞབས་ར་ཁ་ཁ་རེད། དེ་ལས་འདྲ་དེ་འདྲ་འདྲ་དགོས། ད་དེ་དགོས་ཀྱི་འདུག་རྒྱུད་ཀྱི་ནང་ན་དེ་འདྲ་བུམ་པ་ཞབས་མེད་ལྟོ་བ་ཟླུམ་ཟེར་དེ་ནི་དཔའ་བོ་གཙུག་ལག་ཕྲེང་བ་གི་དེ་གི་རྒྱུད་ཀྱི་ལུང་དྲངས་ཡོད་རེད། ད་ལྟ་སློབ་དཔོན་ཀླུ་བཟང་གིས་ཀྱང་ན་རྩ་བ་དོར་ཞིང་མ་འབྱར་བ་གསུངས་འདུག་ན་རྩ་བ་མ་འབྱར་བ་དགོས་གསུངས་འདུག་བ། འོ་དེ་ཚོ་གསུངས་འདུག་དེ་ལ་ད་འདི་ཁོ་ཞབས་དེ་མ་འབྱར་བ་ཅིག་དགོས་ཡོད་རེད། ད་ནི་ནག་པོ་མེད་པ་ཟེར་དུས་དེ་ལ་ད་བུམ་པ་དཀར་པོ་དགོས་གསུངས་ཡོད་རེད། བུམ་པ་དཀར་པོ་དགོས་དུས་ད་ངེད་ཀྱི་དངུལ་བུམ་འདྲ་ཅིག་ཡིན་པ་ཡིན་ན་ཁོ་རང་བཞིན་གྱི་དཀར་པོ་རེད། དེ་ལ་ཅིག་དགོས་ཀྱི་ཡོད་མ་རེད། དེ་མ་ཡིན་པ་གི་ཟངས་བུམ་འདྲ་འདྲ་འདྲ་རྫ་བུམ་འདྲ་འདྲ་འདྲ་དེ་འདྲ་འདྲ་ད་ཡིན་པ་ཡིན་ན་སེར་པོ་འདྲ་ཁྱེད་རང་ཡོད་ན་དེ་ཡར་རྩི་རྒྱག་དགོས་གསུངས་རེད་ད། ས་རྩི་ཚུན་ཆོད་རྒྱག་དེ་ནི་ཡར་དཀར་པོ་ཟེར་དེ་ངང་རེ་ལ་ཟེར་དགོས་རེད། བུམ་པ་དེ་དཀར་པོ་ཟེར་དགོས་གསུངས་རེད། དེའི་རྒྱུ་མཚན་གྱིས་རྩ་བ་དང་ནག་ནོག་མེད་པ་ཟེར། དེ་ནི་དེ་ལས་གཞན་པ་གི་ད་འདི་ནི་ད་ལྟོ་ལྡིར་བ་ཞབས་ཞུམ་པ། དེ་ནི་མཆུ་ཡར་མཆུ་འཕྱང་བ་ཟེར་ན་ད་མཆུ་དེ་ཨ་ཀ་ནི་ཁ་ཆེན་ད་ར་ཁ་ཁྱེར་གི་སོགས་ལ་ཡར་དུ་རུག་ཟེར་ནི་བརྐྱངས་དུ་ཡོད་རེད་བ། ད་མཆུ་འཕྱང་བ། དེ་ནི་མགྲིན་པ་རིང་བ། དེ་ནི་དེ་འདྲ་དེ་སོགས་དེ་ཇི་མ་ཇི་ལྟར་ད་ལྟ་ངེད་ཀྱི་བུམ་པ་ལ་དེ་གི་ཆ་རྐྱེན་ཚད་གཞི་དེ་སོགས་ཡོད་རེད་བ། དེ་འདྲ་དགོས་རེད། བུམ་པ་མཚན་ཉིད་ཟེར་དེ་དེ་རེད་མ་གཏོགས་ལྟོ་ལྡིར་ཞབས་ཞུམ་མཆུ་འཕྱང་དོན་ཚན་ཡིན་པ་ཟེར་དེ་རྐྱང་བ་རྫོགས་ཀྱི་མ་རེད། བུམ་པ་མཚན་ཉིད་ཟེར་གྱི་དེ་རེད་ད། དེ་ནས་གྲངས་དང་ཟེར་རེད། ད་བུམ་པ་གི་གྲངས་ཀ་ཇི་ཙམ་དགོས་རེད་ཟེར་དུས་དེ་ལ་བུམ་པ་གྲངས་ཀ་ཅི་རིགས་པ་ཡོད་རེད། ད་འཛོམས་ན་དཀྱིལ་འཁོར་གྱི་ལྷ་ཡི་གྲངས་ཇི་ཙམ་ཡོད་པ་དེ་ཙམ་གྱིས་དེ་ནས་བུམ་པ་གི་གྲངས་དེ་ཙམ་དགོས་ཀྱི་ཡོད་རེད། དེ་མེད་ན་དེ་ནས་དཀྱིལ་འཁོར་གྱི་ལྷ་དེ་ཚོ་རིགས་བསྡུས་དེ་ནས་སྒོམ་རྒྱུ་ཡང་ཡོད་རེད་གསུངས་པ་རེད། ད་དཔེར་ན་དེ་ནས་འདི་གི་ད་ཅིག་བུམ་པ་བདེ་མཆོག་ལྷ་ལྔ་འདྲ་ཡིན་ན་དེ་བུམ་པ་ལྔ་ཡོད་ན་ཇི་མ་ཇི་ལྟར་བུམ་པ་ལྔ་དུ་རུག་ཟེར་དེ་ནི་ད་རྣམ་རྒྱལ་བུམ་པ་རྐྱང་རྐྱང་བཤད་ཀྱི་ཡོད། འདི་ལས་བུམ་བཤད་ཀྱི་ཡོད་མ། རྣམ་རྒྱལ་བུམ་པ་ལྔ། ཡང་ན་མེད་ན་དེ་ནི་རྣམ་རྒྱལ་བུམ་པ་གཅིག་ཟེར་དེ་ལས་བུམ་གཅིག་ཟེར་དེ་འདྲ་ཟེར་ན་ཆོག་ཡོད་རེད་ཟེར། ཡང་ན་ད་དཔེར་ན་ དངུལ་གྱི་ཕོར་པ་འདྲ་རེ་ཁ་ཅིག་རེད། དེ་ནས་ཕོར་པ་ལ་སྣམ་སྦྱར་ཕོར་པ་ཁ་ཤས་ཡོད་ན་ཆོག་གི་ཡོད་རེད། སྣམ་སྦྱར་ཕོར་པ་ཁ་ཤས་ཡོད་ན། སྣམ་སྦྱར་ཕོར་པ་གསུམ་བཞི་ས་རེ་ཡོད་ཁ་ཅིག་རེད། དེ་ནས་གཅིག་གཙོ་བོ་བྱེད་ས་ཟེར། དེ་ནས་གཅིག་ཁྲོ་ཆུ། ཁྲོ་ཆུ་ཐམས་ཅད་གཅིག་གི་ནང་ན་བྱེད་ས་ཟེར། ཡང་ན་དེ་ནས་གཅིག་གི་ནང་ན་ཁྲ་ཐབ་ཐམས་ཅད་བྱེད་ས་རེད་ཟེར་མི་འདྲ། དེ་འདྲ་ཟེར་དེ་ནས་མར་རིགས་བསྡུས་དེ་ནས་སྒོམ་རྒྱག་ཆོག་གི་ཡོད་རེད། དེའི་རྒྱུ་མཚན་གྱིས་རང་རང་སོ་སོ་གི་བུམ་པ་གི་གྲངས་དེ། ཆེ་ཆུང་ཆུང་ཆུང་ཟེར་ན་ཆོག་གི་ཡོད་རེད། དེ་ནས་ད་ལྟ་སྒྲུབ་ཁོག་དེ་ཚོ་གི་ནང་ལོགས་ལ་དེ་ནས་འདི་ནས་བུམ་པ་11་ཡིན་རྒྱུ་ཟེར་དེ་ན་དེ་འདྲ་ཟེར་གསུང་གི་འདུག་བ། བུམ་པ་11་ཡིན་རྒྱུ་ཟེར་དེ་ན་དེ་ནས་དབུས་ཀྱི་དེ་ནས་བུམ་པ་ལ་གཙོ་བོ་ཡབ་ཡུམ་བསྐྱེད་རྒྱུ་དང་དེ་ནས་གཙོ་བོ་ཡབ་ཡུམ་དང་སྲས་མཆོག་དེ་ཚོ་བསྐྱེད་དགོས་རེད་ཟེར། ད་སྲས་མཆོག་དེ་སྐུ་གསུང་ཐུགས་ཀྱི་དེ་ནས་སྲས་མཆོག་21་དུ་རུ་ཟེར་ནས་ཡོད་རྒྱུ་ཡོད་རེད་བ། དེ་ནས་དེ་ནང་བཞིན་ཅན་གྱི་སོར་བཞི་མཚམས་བརྒྱད་ཀྱི་བུམ་པ་དང་། དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་སྟེང་འོག་གཉིས་ཀྱི་བུམ་པ་དེ་སྟེང་གི་བུམ་པ་ཤར་གྱི་ཤར་དང་ནུབ་ཀྱི་འོག་གི་བུམ་པ་དེ་ནུབ་ཀྱི་ནུབ་རུ་བཀོད་དེ་ནས་དེ་གི་ལ་དེ་ནས་ཤར་གྱི་བུམ་པ་གི་ནང་ལོགས་ལ་དཔེར་ན་དེ་ནས་འདི་ད་འདི་ཡོད་རེད་བ། དེ་ནས་སྟེང་དུ་ཧཱུྃ་ཀ་ཁྲོ་བོ་ཧཱུྃ་ཀ་ར་ཡབ་ཡུམ་གཉིས་དུ་རུ་ཟེར་དེ་ནས་ཤར་གྱི་ཤར་ལོགས་ཀྱི་བུམ་པ་གི་སྟེང་ནང་ན་བསྒོམ་པ་ཡིན་ན་ཡང་དེ་ལ་དེ་ནས་ད་ཁྲ་ཐབ་གཉིས་རེ་ཡོད་རེད་བ། ད་དེ་འདྲ་ཟེར་དེ་ན་དེ་གི་ད་ལྷ་བཞི་རེ་དེ་དུ་རུ་ཟེར་བུམ་པ་རེ་རེ་ནང་ན་བསྐྱེད་རྒྱུ་དེ་འདྲ་ཟེར་ནས་གསུང་གི་འདུག་བ། དུ་རུ་ཟེར་དེ་ན་ད་བཤད་ཡོད་རེད། དེ་ད་ན་རང་རང་སོ་སོ་གི་སྤྱི་མཚུངས་རེ་མ་གཏོགས་སྣམ་སྦྱར་བུམ་པ་གཅིག་མ་གཏོགས་མེད་ན་འགྲིག་གི་ཡོད་རེད། སྣམ་སྦྱར་བུམ་པ་གཅིག་གི་ནང་ལོགས་ལ་དེ་ནས་གཙོ་འཁོར་ཡོངས་སུ་རྫོགས་པ་སྒོམ་རྒྱག་ན་ཆོག་གི་ཡོད་རེད། དེ་ཟེར་དུས་དེ་བུམ་པ་གི་གྲངས་ཀ་དེ་རེད། དེ་ནས་ནང་གི་བཅུད་རེད། ད་ནང་གི་བཅུད་དེ་ད་ལྟ་ལྔ་ཚན་ལྔ་དེ་རེད། ད་ལྔ་ཚན་ལྔ་དེ་ད་ལྟ་ང་ཚོ་གི་ལག་ལེན་གི་ནང་ལོགས་ལ་ལྔ་ཚན་ལྔ་དེ་སེན་མོ་ཟེར་དེ་ན་ད་སེན་མ་ཟེར་དེ་ན་མར་བླུགས་ཡོད་ཀྱི་ཅིག་འདུག་བ། དེ་དང་དེ་ནས་ཁ་ཤས་ཀྱི་དེ་ནས་བུམ་རྫས་རིལ་བུ་ཟེར་དེ་ན་རིལ་བུ་བཟོས་བཞག་པ་དེ་གི་འགྲིག་གི་ཡོད་མ་རེད། ངོ་མ་ཟེར་ན་འགྲིག་གི་ཡོད་མ་རེད། དེ་གི་མི་ལོག་གསུངས་ཡོད་རེད། ད་དེ་ནས་ཅི་དགོས་རེད་ཟེར་དུས་དེ་ལ་ད་དཔེར་ན་སྨན་ལྔ་འབྲུ་ལྔ་རྫས་གསུམ་ནི་འདྲ་རིན་པོ་ཆེ་སྣ་ལྔ་རྫས་གསུམ་ནི་དེ་ཚོ་བཏང་གི་མར་ཁྲོབ་དོང་ཟེར་དེ་ནི་དེ་ནས་ཁྲོབ་དོང་ཟེར་ན་ཧྲུག་ཧྲུག་ཟེར་ནི་འོ་ལི་ཟེར་དེ་ནི་དེ་མར་བླུགས་དགོས་རེད། དེ་བུམ་པ་གི་ནང་ན་དེ་བླུགས་དེ་ནི་དེ་ནས་དེ་གི་ནང་ན་དེ་གི་ནང་ན་དེ་ནས་བུམ་ཆུ་བླུགས་དེ་ནི་ད་ནང་དེ་དེ་འདྲ་དགོས་རེད། དེ་ནས་བུམ་ཆུ་དེ་ཡང་ན་དེ་ནས་ཁྱེའུ་དེ་ནས་ཕ་མ་གཉིས་འཛོམས་མགོ་གཙང་བུ་བུ་མོ་དེ་ནས་མགོ་གཙང་གི་དུ་རུ་ཟེར་དེ་ནི་ད་ཆུ་རྒྱུན་འབབ་གི་ནང་ནས་དུ་རུ་ཟེར་ནས་ལེན་དགོས་སོང་དེ་འདྲ་གསུངས་ཡོད་ས་ཡོད་རེད། དེ་ལ་སོགས་པ་ནང་གི་བཅུད་དེ་དེ་འདྲ་དགོས་རེད། དེ་ནས་མགུར་ཆིངས་རེད་ད། མགུར་ཆིངས་དེ་ད་ད་ལྟ་ང་ཚོ་གི་དེ་ནས་མགུར་ཆིངས་དེ་ལ་ལྷ་མདོག་རྒྱག་གི་ཡོད་རེད་ད། མགུར་ཆིངས་ཀྱི་མདོག་དེ་ལ་ད་ལྷ་ག་རེ་ཡིན་ན་དེ་གི་མདོག་དེ་རྒྱག་གི་ཡོད་རེད། ད་འདི་ཁ་ཤས་དེ་ཕལ་ཆེར་ཅིག་ད་རིགས་འགྲེ་འདྲ་གི་བརྒྱབ་སོང་ཨེ་ཡིན་ན་བསམ་གྱི་འདྲ་ཅིག་འདུག་ད་རྒྱ་གར་གི་དེ་ནས་སློབ་དཔོན་ཏཱ་ར་འཇིགས་མཛད་ལྷ་ཟེར་གྱི་ཅིག་འདུག་བ། ད་དེ་གི་དུ་རུ་ཟེར་ནས་ལྷ་གི་སྐུ་མདོག་ད་དེ་རྒྱག་གི་ཅིག་ཤེས་ཡོད་རེད་ཟེར། ཡིན་ན་ཡང་དེ་ལ་ཁུངས་རྒྱུད་དང་དེ་མ་ཡིན་པ་གི་གྲུབ་ཆེན་གཞན་དག་གི་དུ་རུ་ཟེར་ནས་གསུང་རྒྱག་ས་གི་ཁུངས་རྩ་རང་ནས་ཡོད་མ་རེད་གསུང་གི་ཡོད་རེད། དེ་མེད་དུས་དེ་ལ་དེ་ནས་ད་ལྟ་ང་གི་བུམ་པ་གི་མགུར་ཆིངས་ན་དེ་ནས་ལྷ་མདོག་རྒྱག་འདུག་གི་དེ་ལ་ཁུངས་མི་འདུག་གསུང་གི་ཡོད་རེད། ད་ཁུངས་མི་འདུག་ཟེར། ད་ཡིན་ན་དེ་ནས་ལག་ལེན་གི་ནང་ན་ལྷ་མདོག་ད་ནས་རྒྱབ་ནས་བསྡད་དེ་ཡོད་རེད། ད་ལྟ་ཚང་མ་གི་དེ་ཟེར་གི་འདུག་བ། དེ་ནས་དང་པོ་བུམ་པ་གི་མགུར་ཆིངས་དགོས་རེད་ཟེར་དུས་དེ་ལ་ལྷ་དེ་ལ་མདོག་ཁ་ཆུ་རུག་ཏུ་བཏུས་ཁོག་བཙུགས་དུས་དེ་ནས་ད་དེ་རྒྱག་གི་ཡོད་རེད་བ། ད་ཆུང་ས་ངེད་ཀྱི་ལས་བུམ་ཅིག་ཡིན་ན་ལས་བུམ་ལ་ལས་བུམ་དེ་ལ་དེ་ནས་གལ་སྲིད་བདུད་རྩི་འཁྱིལ་བ་འདྲ་གི་ལས་བུམ་གི་ལྷ་དེ་ལས་ལྷ་དེ་དེ་ནས་བདུད་རྩི་འཁྱིལ་བ་ཡིན་ཁོག་ན་འདི་སྔོན་པོ་ཅིག་རྒྱག་གི་ཡོད་རེད། གལ་སྲིད་འོག་པ་འདྲ་དེ་སོང་འདྲ་ཁ་ཅིག་ར་ལས་ལྷ་དེ་རྟ་མགྲིན་རེད་བ། རྟ་མགྲིན་དམར་པོ་ཅིག་ཡོད་རེད། དམར་པོ་ཅིག་རྒྱག་གི་འདུག་བ། དེ་འདྲ་ཟེར་གི་ཡོད་རེད། དེ་འགྲིག་མ་རེད་གསུངས་རེད། དེ་ལ་ཁུངས་མི་འདུག་གསུངས་འདུག་ད་དེ་ནས་ད་ག་རེ་དགོས་རེད་ཟེར་དུས་ཡང་དམིགས་བསལ་གྱི་སྒྲུབ་ཐབས་རང་རང་གི་སྐབས་སུ་བཤད་རྒྱག་ས་ཡོད་རེད། ལྷ་མོ་གི་སྒྲུབ་ཐབས་དེ་ཚོ་ཁ་ཤས་ཀྱི་ནང་ལོགས་ལ་དེ་ནས་མགུར་ཆིངས་སྔོན་པོ་རྒྱག་དགོས་ཟེར་ཡོད་ས་འདུག་ཕག་མོ་གི་ནང་ན་དམར་པོ་རྒྱག་དགོས་གསུངས་ཀྱི་འདུག་བ། ཕག་མོ་གི་སྒྲུབ་ཐབས་དེ་ཚོ་ནང་དེ་འདྲ་དེ་འགྲིག་བསྡད་པ་ཡང་འདུག་སྟེ་དེ་ཡིན་གཅིག་མིན་གཉིས་ལྷ་ཡི་སྐུ་མདོག་གི་མ་རེད་གསུངས་འདུག་ད་ལྷ་ཡི་སྐུ་མདོག་དེ་འདྲ་ཅིག་ཡིན་རྒྱུ་དེ་གི་མ་རེད་གསུངས་འདུག་དེ་ཡིན་དུས་ད་ག་རེ་རྒྱག་དགོས་རེད་ཟེར་དུས་ཁ་ཤས་ཀྱི་ནང་ལོགས་ལ་དེ་ནས་དམར་པོ་བཤད་རྒྱག་ས། སེར་པོ་བཤད་རྒྱག་ས། དེ་ནང་བཞིན་ཅན་གྱི་ཁ་ཤས་ཀྱི་དེ་ནས་ལྗང་གུ་དང་སྔོན་པོ་ཡང་བཤད་རྒྱག་ས་དེ་འདྲ་ཡོད་རེད་གསུངས་རེད། དེ་ཡིན་དུས་ད་རྒྱུད་ཚད་ལྡན་གྱི་ནང་ལོགས་ལ་བཤད་ཡིན་དུས་དེ་ལ་ད་མང་ཆེ་ཤོས་ལ་དུ་རུ་ཟེར་དེ་ནས་ལྗང་གུ་དང་དཀར་པོ་དེ་འདྲ་ཟེར་ནས་མང་པོ་གསུངས་འདུག་བ། དེ་ཡང་ནི་གཉིས་སྐྱེ་དགོས་གསུངས་ཡོད་རེད། མགུར་ཆིངས་ང་ཚོ་གཅིག་མ་གཏོགས་སྐྱེ་གི་ཡོད་མ་རེད་དེ། མགུར་ཆིངས་གཉིས་སྐྱེ་དགོས་གསུངས་ཡོད་རེད། སྐུ་གསུམ་གྱི་ནི་འདྲེན་པ་བྲིས་གསུངས་དེ་ནི་དུ་རུ་ཟེར་རྒྱག་ཀྱང་། དེ་ཡང་སྔོན་མ་ལོངས་མ་སྤྱད་པ་གི་རེད་དགོས་ཀྱི་ཡོད་རེད་མ་གཏོགས། སྔོན་མ་ལོངས་སྤྱད་ཚར་ད་ངས་དར་དཀར་ཅིག་བྲིས་པ་ན་དར་དཀར་དེ་མི་ལ་བཞག་དགོས་ན་བཞག་ཚར། ལྷ་ལ་ཕུལ་དགོས་ན་ཕུལ་ཚར། ཆེ་ཚར་ཚར་ན་ཡང་དེ་སྲིད་ཀྱི་ཁོ་རང་དེ་ནི་དེ་བུམ་པ་གི་དུ་རུ་ཟེར་ན་མགུར་ཆིངས་ཟེར་ནོ་རྒྱུ་དེ་འདྲ་མི་ཆོག་གསུངས་ཡོད་རེད། ད་སྔོན་མ་ལོངས་མ་སྤྱད་པ་བེད་མ་སྤྱད་ལས་གི་དེ་འདྲ་དགོས་ཟེར། ཁ་ཤས་ཀྱི་ནང་ལོགས་ལ་ད་རུང་ཁ་ཚ་མ་ཉམས་པ་དགོས་ཟེར་གི་ས་འདུག་སྟེ། གང་ལྟར་དེ་ནི་གཙོ་བོ་དེ་ག་རེ་རེད་ད་ཟེར་དུས་སྔར་ལོངས་མ་སྤྱད་པ་དགོས་ཡོད་རེད། སྔར་ལོངས་མ་སྤྱད་པ་གི་གོས་གི་དུ་རུ་ཟེར་དེ་ནི་འདྲེན་པ་བྲི། འདྲེན་པ་བྲི་དུས་དེ་ལ་དེ་ནི་ད་ར་རྒྱུད་ཁ་ཤས་ཀྱི་ནང་ན་ཐོར་ཚུགས་གསུམ་གྱི་མགོ་དེ་འདྲ་ཟེར་ནས་བཤད་ཡ་ས་འདུག་སྟེ། ད་དེ་ད་དེ་ནི་ཐོར་ཚུགས་གསུམ་ད་ག་རེ་ཟེར་ན་སྐྱེ་གི་ཡོད་ན་མི་ཤེས། ད་ལྟ་ང་ཚོ་གི་དུ་རུ་ཟེར་དེ་ནི་མ་དེ་མེ་ཏོག་འདྲ་དོ་དེ་ནི་ཅིག་འདི་པ་ན་འདི་ཅི་འདུག་བ། ད་དེ་འདྲ་ཟེར་ནས་འདི་གི་འདུག་བ། ད་དེ་འདྲ་ཟེར་འདི་དེ་ན་ཅི་དང་དེ་ད་མི་འདྲ་གི་མི་འདུག་སྟེ། གང་ལྟར་དེ་ནི་མགུར་ཆིངས་དེ་ལ་དེ་འདྲ་ཟེར་དེ་ནི་དེ་ནི་དེ་ཅན། མགུར་ཆིངས་ཀྱི་སྟེང་དེ་ནི་མ་ར་སྐུད་པ་དཀར་པོ་ཅིག་ལ་དེ་ནི་སྔགས་དེ་ནི་ད་ར་དེ་ཧཱུྃ་བདུན་བཟླས་དེ་ནི་སྐུད་པ་ལ་དེ་ནི་རྡོ་རྗེ་མདུད་པ་ཟེར་དེ་ནི་དེ་ནི་རྡོ་རྗེ་མདུད་པ་ཟེར་བཞག་པ་གི་སྐུད་པ་བདུན་གྱིས་དཀྲི་དགོས་ཟེར། མགུར་ཆིངས་ཀྱི་སྟེང་ན། དེ་ནི་ཁ་ཤས་ཀྱི་ནང་ལོགས་ལ་ད་ར་ཕག་མོ་དེ་སོགས་ཀྱི་ནང་ལོགས་ལ་སྐུད་པ་དམར་པོ་བདུན་གྱིས་དུ་རུ་ཟེར་ནས་དཀྲི་དགོས་ཟེར་གི་རེད། ད་དེ་གི་སྔགས་དེ་སོགས་བཤད་ཡོད་རེད། དེ་འདྲ་ཟེར་དེ་ནི་འདི་ངེས་པ་ཅན་དུ་དགོས་ཀྱི་རེད་གསུངས་འདུག་ད་འདི་རྒྱུད་ཀྱི་ནང་ན་བཤད་ཀྱི་འདུག་དཀྱིལ་ཆོག་དེ་ཚོ་ཐམས་ཅད་ཀྱི་ནང་ན་གསུངས་འདུག་འདི་ལག་ལེན་ཟེར་གྱི་མི་འདུག་ད་ལྟ་ང་ཚོ་དེ་འདྲ་ཟེར་ནས་སྐུར་གདན་སྐད་ལ་བཀྲི་འདུག་རྒྱུ་ཅན་མི་འདུག་བ། བུམ་པ་སྐད་ལ་དེ་འདྲ་བཀྲི་གི་མི་འདུག་དེ་འདི་བཀྲི་དགོས་གསུངས་འདུག་དེ་རེད། དེ་ནས་ཁ་རྒྱན་ཟེར་རེད་ད། ཁ་རྒྱན་དེ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་དེ་ལ་ད་རྒྱུད། རྒྱུད་དང་རྒྱ་གཞུང་ཚང་མ་གི་ནང་ལོགས་ལ། དེ་ནས་ལོ་མ་དང་བཅས་པའི་ཤིང་གི་ཁ་རྒྱན་མཛད་བཞག་ས་ཡོད་རེད། འབྲས་བུ་ཅན་གྱི་ཤིང་གི་ཁ་རྒྱན་མཛད་བཞག་ས་ཡོད་རེད་མ་གཏོགས་ཀུ་ཤ་གི་ཁ་རྒྱན་མཛད་བཞག་ས་དེ་མི་འདུག་གསུང་གི་ཡོད་རེད་ད། ད་ལྟ་ང་ཚོ་གི་ཡང་ག་རེ་ཟེར་གི་ཡོད་རེད་ཟེར་དུས་དེ་ལ་ད་རྩྭ་ཀུ་ཤ་གི་སྟེང་ན་མ་ཟི་སྒྲོ་སྦྱར་བསྡད་ནི་དེ་བུམ་པ་ཁ་རྒྱན་དེ་ཟེར་གི་ཡོད་རེད་བ་ད། དེ་ཟེར་གི་ཡོད་དུས་དེ་ལ་ད་དེ་རྩ་རང་ནས་འགྲིག་གི་མི་འདུག་གསུངས་དེ་ནི་ད། རྒྱ་གར་དེ་རྒྱ་གར་གི་དུ་རུ་སོ་ནས་གཞུང་གཅིག་གི་ནང་ལོགས་ལ་བུམ་པ་ཁ་རྒྱན་གི་ནང་ན་རྩྭ་ཀུ་ཤ་གི་རྒྱན་གོ་མཛད་བཞག་ས་ཅིག་རྩ་རང་ནས་མི་འདུག་གསུངས་ཡོད་རེད་ད། རྒྱུད་ཀྱི་ནང་ན་མི་འདུག་རྒྱ་གཞུང་གི་ནང་ན་མི་འདུག་གསུངས་ཡོད་རེད། དེ་གསུངས་དུས་དེ་ལ་ད་དཔའ་བོ་གཙུག་ལག་ཕྲེང་བ་གི་འདི་གི་ཁ་རྒྱན་བཤད་ཡིན་དུས་དེ་ལ་ག་རེ་བཤད་ཡོད་རེད་ཟེར་དུས་དེ་ལ་ད། ཟ་རྒྱུ་གི་སྐབས་སུ། དེ་ནི་འདི་གི་ད་ཀུ་ཤ་དེ་དུ་རུ་སོ་ནས་བུམ་པ་ཁ་རྒྱན་ལ་བཤད་བཞག་ས་ཅིག་ཡོད་རེད། ཞེས་བཤད་རྒྱུ་གི་རྒྱུ་མཚན་ཅི་ལ་རེད་ཟེར་དུས་དེ་ལ་ད་ཟ་རྒྱུ་དེ་གི་དེ་ནི་མུ་སྟེགས་ཟེར་བྲམ་ཟེ། བྲམ་ཟེ་གི་རིགས་ཀྱི་མུ་སྟེགས་ཟེར་རྗེས་སུ་བཟུང་བར་བྱ་བ་ཟེར་དུས་བྲམ་ཟེ་དེ་སོགས་ཐམས་ཅད་ཀྱི་ཀུ་ཤ་དེ་དག་རྫས་ཀྱི་རྫས་ལ་དུ་རུ་སོ་ནས་ཁས་ལེན་གྱི་ཡོད་རེད། དེ་སོགས་རྗེས་སུ་བཟུང་བར་བྱ་བ་ཟེར་དུས་དེ་ནི་བུམ་པ་ཁ་རྒྱན་ལ་ཀུ་ཤ་རྒྱག་དགོས་ཟེར་ནས་དུ་རུ་ཟེར་བཞག་པ་རེད། མ་གཏོགས་བླ་མེད་ཀྱི་ལུགས་ལ་ནི་དེ་འདྲ་ཟེར་ནས་ད་དེ་ཀུ་ཤ་དེ་དུ་རུ་ཟེར་ནས་བུམ་པ་ཁ་རྒྱན་ལ་རྒྱག་རྒྱུ་དེ་མ་རེད་གསུངས་ཡོད་རེད་ད། དཔའ་བོ་གཙུག་ལག་ཕྲེང་བ། དེའི་སེམས་ལ་ད་འདི་ནི་ད་བུམ་པ་ཁ་རྒྱན་ག་རེ་རྒྱག་དགོས་རེད་ཟེར་དུས་དེ་ལ་ད་བུམ་པ་ཁ་རྒྱན་ལ་ཤིང་གི་རྒྱན་དགོས་རེད་ད། ཤིང་ལོ་མ་དང་བཅས་པ་གི་ཤིང་གི་དུ་རུ་ཟེར་ནས་ཤིང་བཙུགས་དགོས་ཡོད་རེད། ད་འདི་སྔོན་མ་དེ་ནས་སྔོན་མ་སྔོན་མ་ང་ཚོ་གྲྭ་ཆུང་ཡོང་དུས་དབང་ལུང་གནང་འདུག་དུས་དེ་ལ་དེ་ནས་དབང་ལུང་གནང་དུས་བུམ་པ་དེ་ཚོ་ཁ་སང་གི་ཁ་ལ་ཤུག་པ་བཙུགས་ཡོད་འདུག་བ། དེ་ངེས་པ་ཅན་དུ་དེ་རེད་འདུག་ད་བླ་མེད་ཀྱི་རྒྱུད་དང་མཐུན་པ་དེ་རྒྱུད་དང་རྒྱ་གཞུང་ཚང་མ་ལ་མཐུན་པ་དེ་དེ་རེད་འདུག་ད་ཤུག་པ་གི་ཁ་རྒྱན་བཙུགས་དགོས་འདུག་ཤུག་པ་ཁ་རྒྱན་བཙུགས་དགོས་རྒྱུ་གི་རྒྱུ་མཚན་ཅི་ལ་རེད་ཟེར་དུས་དེ་ལ་མྱ་ངན་མེད་པའི་ཤིང་གི་ཁ་རྒྱན་མཛད་ཀྱི་ཡོད་རེད་ད། རྒྱུད་ཆོ་བ་རྒྱུད་དང་རྒྱ་གཞུང་མང་པོ་དང་ནི་མྱ་ངན་མེད་པའི་ཤིང་གི་ཁ་རྒྱན་དགོས་གསུངས། མྱ་ངན་མེད་པའི་ཤིང་ཟེར་ན་ག་རེ་ཟེར་རེད་ཟེར་དུས་དེ་ལ་ད། དུས་བཞི་ཀ་ལ་དུ་རུ་ཟེར་ན་སྔོན་པོ་ཟེར་འདུག་འདུག་མོ་གི་ཤིང་དེ་འདྲ་ལ་མྱ་ངན་མེད་པའི་ཤིང་ཟེར། ད་ང་ཚོ་ཤུག་པ་དེ་དུས་བཞི་ཀ་ལ་སྔོན་པོ་ཟེར་འདུག་འདུག་ཡོད་རེད་བ། དེ་འདྲ་ཟེར་དུས་དེ་འདྲའི་གི་ཤིང་ལོ་མ་དང་བཅས་པ་ཁོ་ཡོད་ཚོ་དགོས་རེད་མ་གཏོགས་ཡང་ཁོ་ཕྲ་མ་ཟེར་ཕྲ་མ་རེད་ཟེར་དེ་ནི་དེ་དེ་འདྲ་རྒྱན་རྒྱུ་ཡོད་མ་རེད། ཁོ་ལོ་མ་དང་བཅས་པ་སྔོན་པ་ལས་ཟེར་དེ་ནི་འོ་དེ་འདྲ་ཟེར་དེ་ནི་ད་རྒྱན་དགོས་རྒྱུ། ད་དེ་བུམ་པ་གི་ཁ་རྒྱན་དེ་དེ་འདྲ་ཅིག་རེད། ཁ་རྒྱན་སོང་བ། དེ་སོགས་ཚུལ་བཞིན་དུ་སྐྱེས་ལ་ཟེར། ད་དེ་ཚུལ་བཞིན་དུ་རྒྱུད་ཀྱི་ནང་ན་ག་རེ་གསུངས་འདུག་རྒྱ་གཞུང་ནང་ན་ག་རེ་གསུངས་འདུག་དེ་སོགས་ཇི་ལྟ་བ་བཞིན་དུ་བཅའ་དགོས་གསུངས་པ་རེད། ད་འདི་སོགས་དེ་དཀྱིལ་ཆོག་རྡོ་རྗེ་ཕྲེང་བ་དེ་སོགས་ཀྱི་ནང་ལོགས་ལ་རྒྱས་རྒྱས་པ་གསུངས་ཡོད་རེད། དཔའ་བོ་གཙུག་ལག་ཕྲེང་བ་གི་ད་ལྟ་ཕག་མོ་རྣམ་བཤད་ཆེན་མོ་དེ་སོགས་ཀྱི་ནང་ལོགས་ལ་དེ་ནས་བུམ་རྫས་དང་བཅས་པ་དེ་སོགས་ཐམས་ཅད་བཤད་འདུག་རྒྱུ་དེ་ཚང་མ་དེ་རྡོ་རྗེ་ཕྲེང་བ་ལ་དུ་རུ་ཟེར་ནས་ཁུངས་ཟེར་ནས་བཤད་འདུག་བ། འོ་དེ་འདྲ་ཟེར་དེ་ནས་དེ་ནས་རྒྱུད་དང་རྒྱ་གཞུང་དེ་སོགས་ཀྱི་ནང་ལོགས་ལ་ག་རེ་ཡོང་གི་ཡོད་པ་ནང་བཞིན་ཟེར་དགོས། ད་དེ་གི་བུམ་པ་བཅའ་ལུགས་དེ་བཤད། ད་དེ་ཚར་དུས་དེར་དམ་ཚིག་གི་ལྷ་བསྐྱེད་ནས་ཟེར། ད་བུམ་པ་དེ་དུ་རུ་ཟེར་འཛོམས་ཚར་དུས་སྟེགས་བུ་ཁེབས་ལྡན་ལ་བཀོད་ནས་གསུངས་ཡོད་རེད། ད་སྟེགས་བུ་ཁེབས་དང་ལྡན་པ་ཟེར་ན་སྟེགས་བུ་གི་དེ་ནས་ད་དེ་གི་སྟེང་ན་རས་གཞི་འདྲ་ཡི་གེ་འདྲ་ག་རེ་ཡིན་ན་དེ་འདྲ་བཀབ། དེ་གི་སྟེང་ན་དེ་ནས་བུམ་པ་དེ་སོགས་དེ་ད་ཅིག་ཤར་ལྷོ་ནུབ་བྱང་ཕྱོགས་བཞི་མཚམས་བརྒྱད་དུ་རུ་ཟེར་ན་ག་རེ་ཟེར་ན་བཀོད་རྒྱུ་ཡོད་ན་བུམ་པ་གི་རྣམ་གྲངས་དེ་སོགས་ཐམས་ཅད་ལྷ་གནས་དང་ལྷ་གི་དུ་རུ་ཟེར་ན་དཀྱིལ་ཆོག་དུ་རུ་ཟེར་ན་ཆུ་རོ་འོ་ནང་ན་ད་དུ་རུ་ཟེར་ན་བཀོད་དེ་ནས། དེ་བཀོད་ཚར་དུས་དེ་གི་ནང་ན་ད་ལྷ་སྒོམ་དགོས་ཀྱི་ཡོད་རེད། ད་བུམ་པ་རྣམ་རྒྱལ་བུམ་པ་གཅིག་མ་གཏོགས་མེད་ན་དེ་གི་ནང་ནས་དཀྱིལ་འཁོར་ཆ་ཚང་སྒོམ་རྒྱུ་རེད། ད་དཀྱིལ་འཁོར་ཆ་ཚང་སྒོམ་དུས་དེ་ལ་ཡང་ཅིག་ཕྱི་བུམ་པ་ཡིན་པ་ལ་ནང་གི་ལ་དེ་ནས་ལྷ་གནས་སྒོམ་དེ་ནས་ལྷ་གནས་ཀྱི་སྟེང་ནས་ལྷ་བསྐྱེད་པའི་ལུགས་གཅིག་དང་ནི་ཕྱི་བུམ་པ་ཡིན་པ་ལ་ནང་གཞལ་ཡས་ཁང་དུ་ཟེར་དེ་ནས་དེ་གི་ནང་དུ་ལྷ་སྒོམ་པ་གི་ལུགས་གཅིག་དང་གཉིས་ཡོད་རེད་འདི་ལ། དེ་འདྲ་ཟེར་དེ་ནི་དེ་ནས་དམ་ཚིག་པ་བསྐྱེད། དམ་ཚིག་པ་བསྐྱེད་ནས་ཡེ་ཤེས་པ་གཞུག་དེ་ནས་དབང་བསྐུར་མཆོད་པ་ཟེར་བསྟོད་པ་ཟེར་བཟླས་པ་ཟེར་བཟླས་པ་ཟེར་ནས་དེ་ནས་ད་དེ་གི་ནང་དུ་ད་དེ་གི་ལྷ་ཐམས་ཅད་དུ་རུ་ཟེར་དེ་ནི་ད་སྙོམས་པར་འཇུག་པ་གི་དེ་ནས་སྙོམས་འཇུག་ཟེར་སྙོམས་འཇུག་མཛད་པ་གི་བདེ་བ་ཆེན་པོ་གི་དེ་ནས་མར་འོད་དུ་ཞུ་དེ་ནི་དེ་ནས་ད་དེ་གི་བུམ་པ་ཆུ་དང་རོ་གཅིག་ཏུ་དུ་རུ་ཟེར་ནས་འགྱུར་སོང་བསམ་དེ་ནི་དེ་ནས་དེ་ལ་ད་འདི་ནི་ད་ཡོན་ཆབ་འབུལ་རྒྱུ་དེ་སོགས་ཡོད་རེད། དེ་སོགས་ཟེར་དགོས་ཟེར། ད་ནི་ད་རུང་འདི་ནི་ག་རེ་ལྷག་སོང་རེད། བུམ་སེན་ལྷག་སོང་རེད་བ། བུམ་སེན་ཟེར་གྱི་ག་ན་ད། གྲངས་དང་བུམ་སེན་དང་འོ་དེ་བུམ་སེན་ཟེར་གྱི་དེ་ད་ལྷག་སོང་འདུག་དེ་ནི་བུམ་སེན་ཟེར་འདི་ན་མཐོང་དེ་ད་བུམ་སེན་ཟེར་རེད། བུམ་སེན་ཟེར་གྱི་དེ་ག་རེ་ལ་ཟེར་གི་ཡོད་རེད་ཟེར་དུས་དེ་ལ་ད་བུམ་པ་ལ་ད་རུང་ཟེར་དེ་ནི་ད་འདི་དཔེར་ན་དེ་ནི་ག་རེ་གསུང་གི་འདུག་ཟེར་ན། བུམ་སེན་དེ་ད་བུམ་པ་གི་ངོ་ལ་ད་རུང་ཟེར་དེ་ནི་ད་འབྲི་རྒྱུ་རེད། བུམ་པའི་ངོ་ལ་འབྲི་རྒྱུ། ད་ལྟ་ང་ཚོ་གི་བུམ་པ་དེ་ལ་ག་རེ་ཡོད་རེད་ཟེར་ན་དེ་ནི་རྣམ་རྒྱལ་བུམ་པ་ལ་རིགས་ལྔ་གི་ས་བོན། རིགས་ལྔ་གི་ས་བོན་ལཉྫ་ཟེར་ནས་བྲིས་བཞག་རྒྱུ་དེ་རྣམ་རྒྱལ་གི་བུམ་པ་ཟེར་གི་ཡོད་རེད། རིགས་ལྔ་གི་ས་མཚན་དེ་ནི་ཁ་གི་ངོ་ལ་ཕར་ཡོད་རྒྱུ་དེ་ལས་བུམ་ཟེར་དེ་ནི་ད་ལྟ་ང་ཚོ་ལག་ལེན་གི་ནང་ན་དེ་འདྲ་ཅིག་ཟེར་གི་ཡོད་རེད་བ། ད་འདི་གི་དེ་ནི་དཀྱིལ་ཆོག་རྡོ་རྗེ་ཕྲེང་བ་གི་ནང་ན་རྣམ་རྒྱལ་བུམ་པ་ལ་དེ་ནི་ཆོས་འབྱུང་གི་དབུས་སུ་པདྨ་འབྲི་དགོས། རྣམ་རྒྱལ་བུམ་པ་ལ་ཆོས་འབྱུང་འབྲི། ཆོས་འབྱུང་གི་དབུས་སུ་དེ་ནི་པདྨ་འབྲི། པད་མ་གི་སྟེང་ན་ལྷ་ཁྲོ་བོ་ཡིན་ན་ཉི་མ་འབྲི། ལྷ་ཞི་བ་ཡིན་ན་ཟླ་བ་འབྲི། དེའི་གི་སྟེང་དུ་དེ་ནས་གཙོ་བོ་གི་ས་བོན། ཡང་ན་གཙོ་བོ་གི་ས་མཚན་དེ་འདྲ་འབྲི་དགོས་ཀྱི་ཡོད་རེད་ད། འབྲི་དགོས་གསུངས་པ་རེད། ད་བུམ་པ་གཞན་དག་ལྟར་ལས་བུམ་ལ་ག་རེ་འབྲི་དགོས་ཟེར་དུས་དེ་ལ་ད་པད་མ་འབྲི་དེ་པད་མ་གི་སྟེང་ན་ཉི་མ་དང་ཟླ་བ་གང་རུང་འབྲི་དེ་ནི་ལས་ལྷ་ག་རེ་ཡིན་པ་དེ་གི་དེ་ནི་ད་ས་མཚན་འབྲི་དགོས་ཡོད་རེད། ད་དེ་ངེས་པ་ཅན་དུ་བཀོད་དགོས་གསུངས་ཡོད་རེད། ད་འདི་ད་ལྟ་ལག་ལེན་གྱི་ནང་ན་དེ་འདྲ་ཟེར་གི་ཡོད་པ་ཅིག་ཕལ་ཆེར་མཐོང་མྱོང་མེད། ད་འདི་ཟེར་དུས་ག་རེ་ཟེར་དགོས་མི་ཤེས། ད་གལ་སྲིད་དེ་འདྲ་ཟེར་དགོས་ཀྱི་ཡོད་ན་ད་ད་ལྟ་ང་ཚོ་གི་བུམ་པ་དེ་ཚོ་དུས་དེ་ནས་སྦྲུལ་སྐྲ་མོ་བརྒྱབ་ཚར་དེ་དེ་གི་ངོ་ལ་འབྲི་འདུག་ས་དེ་ཡོད་མ་རེད་བ། ད་གནའ་སྔ་མོ་གི་བུམ་པ་དེ་ཚོ་མར་འཇམ་བསྡད་གི་ཡོད་བསྡད་གི་རེད་དེ་ཡོད་རེད། དེ་ཁོ་རང་གི་ཁ་གི་ངོ་ལ་ད་དེ་གི་ཕ་དེ་ཤིང་འདྲ་ལ་བྲིས་ན་བྲི་རྒྱུ་ཡོད་ས་རེད་བ། ད་དེང་སང་གི་བུམ་པ་དེ་ཚོ་ཚང་མ་དེ་སྦྲུལ་སྐྲ་མོ་བརྒྱབ་ཚར། ད་དེ་དེ་འདྲ་ཅིག་འབྲི་དགོས་གི་ག་ནས་འབྲི་དགོས་འདྲ་མི་ཤེས་རྒྱུ་འདྲ་ཡོད་རེད། ཡང་ན་ཁོ་རས་འདྲ་ཅིག་བཏགས་དེ་ནི་དེ་གི་ངོ་ལ་བྲིས་བསྡད་ན་མ་གཏོགས་དེ་འབྲི་ས་མེད་རྒྱུ་རེད་འདུག་བ། ད་ད། ད་འདི་ཟེར་དེ་ནི་དོན་འབྲི་དགོས་ཡོད་རེད་ད། དེ་ནས་ཕག་མོ་ལ་ཕག་མོ་ཡང་ཁ་ཁ་གསུངས་འདུག་དཔེར་ན་གི་དེ་ཕག་མོ་རྣམ་ཤེས་ཆེན་མོ་གི་ནང་ན་ཡང་ཅིག་ཕག་མོ་ལ་ཡང་ཅིག་བུམ་པ་གི་མཚན་མ་འགོད་རྒྱུ་དེ་ཚོ་བཤད་ཡོད། འདི་དགོས་རྒྱུ་ཅིག་རེད་འདུག་དེ་དགོས་ཟེར། དགོས་པ་ཙམ་དུ་མ་ཟད་འོག་གི་དེ་རུ་ཟེར་ནི་ད་འདི་གི་ཆོ་ག་མ་འདོན་འོང་དུས་བུམ་མཚན་དང་དེ་ཉིད་ལྷར་བསྐྱེད་པ་སོགས་གཞུང་འགའ་ཞིག་ཏུ་མི་འབྱུང་བ་ནི་རྒྱས་བསྡུས་ཀྱི་ཁྱད་པར་ཡིན་ནོ་གསུངས་འདུག་ད་ལྟ་བུམ་མཚན་ཟེར་རྒྱུ་དེ་དེ་རེད་ད། དེ་ཡང་ལྷར་བསྒོམས་དེ་ནི་དེ་ནི་ཇི་མ་ཇི་ལྟར་དེ་ནི་ལྷ་ཡི་དཀྱིལ་འཁོར་དུ་གསལ་འདེབས་དེ་ནི་བུམ་མཚན་དེ་སོགས་དེ་འདྲ་ཟེར་རྒྱུ་ཡོད་རེད་ཟེར། ཡོད་རེད་དེ་ཁ་ཤས་ཀྱི་ནང་ན་ཡོད་རེད། ཁ་ཤས་ནང་ན་ཡོད་མ་རེད། ད་རྒྱས་བསྡུས་ཀྱི་ཁྱད་པར་རེད། རྒྱས་པ་ལ་དེ་ཟེར་རྒྱུ་ཡོད་རེད། བསྡུས་པ་ལ་དེ་ཡོད་མ་རེད་གསུངས། འོ་དེ་འདྲ་གསུངས་ཡོད་རེད། འོ་ཡ། ད་དེའི་ག་རེ་བཤད་རེད་ཟེར་དུས་བུམ་པ་ལྟ་བུམ་དེ་གསུངས་པ་རེད། བུམ་པ་ལྟ་བུམ་ད་ལྟ་ང་ཚོ་གི་ལག་ལེན་གྱི་ནང་ན་དེ་ཟེར་གི་ཡོད་རེད། ད་འདི་དབང་གནང་རྒྱུ་ལ་བུམ་པ་ལྟ་བུམ་དེ་ཡིན་གཅིག་མིན་གཉིས་དགོས་རེད། སང་ཉིན་བུམ་པ་གི་དབང་བསྐུར་དགོས་ཀྱི་ཡོད་རེད། བུམ་པ་དབང་བསྐུར་དུས་དེ་ལ་དེ་ནི་ད་དེ་བུམ་པ་སྒྲུབ་རྒྱུ་དེ་རེད་དེ་ཡོད་རེད། ད་འདི་ནི་ད་དེ་དཀྱིལ་འཁོར་དུ་རུ་སོ་སྒྲུབ་ཆེན་ཚོགས་དེ་ད་སང་ཉིན་བུམ་བསྐྱེད་དེ་ཚོ་སྒོམ་ས་གི་ད་དེ་རེད། ད་དེ་འདྲ་ཟེར་གི་ཡོད་རེད། འོ་དེ་འདྲ་རེད་ཟེར། དེ་ཚོ་ནི་རྒྱས་བསྡུས་ཀྱི་ཁྱད་པར་ཡིན་ནོ་ཟེར། དེ་བཤད་རྒྱག་དགོས་རེད།